རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། 2008ལོའི་བོད་ས་ཡོངས་སུ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ནས་ལོ་10འཁོར་བ་དང་། རྒྱ་ནག་གཞུང་གིས་ས་བྱིའི་ཞི་རྒོལ་ཆེན་མོ་དྲག་གནོན་གྱི་སྲིད་ཇུས་ཤིག་ལག་ལེན་བསྟར་པ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱལ་ས་ཝ་ཤིང་ཏོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། དེ་ག་ནང་བཞིན་ང་ཚོའི་ལས་བྱེད་པ་དང་2008ཀྱི་ས་བྱིའི་ཞི་རྒོལ་ཆེན་མོ་དངོས་སུ་ཞུགས་མཁན་དཀོན་མཆོག་དོན་གྲུབ་ལགས་མཉམ་ཞུགས་གནང་གི་ཡོད། དཀོན་མཆོག་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་2008ཀྱི་ས་བྱིའི་ཞི་རྒོལ་ཆེན་མོ་དེ་དངོས་སུ་ཞུགས་མྱོང་བའི་དེ་འདྲ་གི་མི་གཅིག་རེད། དེ་ནས་དང་པོ་དེ་ལ་ཁྱེད་རང་ཚོ་གཅིག་ལ་སྐབས་དེ་དུས་ཁྱེད་རང་སློབ་གྲྭ་ཡོད་ས་རེད། ནས་སློབ་གྲྭ་ནང་དེ་ངོ་རྒོལ་དེ་ག་འདྲ་ག་བྱས་ནས་ཁྱབ་སོང་། དེ་ནས་ངོ་རྒོལ་དེ་སྐབས་དེ་དུས་མི་དེ་ཚོ་འགྲེལ་བཤད་ག་རེ་ག་རེ་རྒྱག་གི་འདུག་རེད། ད་སྐབས་དེ་ལ་ངོ་རྒོལ་དེ་བྱུང་བ་ད་སྤྱིར་བཏང་རྩ་བའི་ཆ་ནས་ད་1957ནས་རྒྱ་ནག་གི་ནས་དམག་མི་གིས་བོད་ལ་བཙན་འཛུལ་བྱས་རྗེས་ནས་ད་ད་ལྟ་མི་ཐོག་གསུམ་འགྲོ་གི་ཡོད་རེད། མི་ཐོག་གསུམ་གི་རིང་ནས་ཅིག་58ང་9ཟེར་དུས་དང་རིག་གནས་གསར་བརྗེ་དང་མཉམ་ལས་ཁང་ཟེར་དུས་རྦད་དེ་ད་ཞེད་སྣང་ཚ་བོ་དེ་གོ་ན་འགྲིག་ཡོད་རེད་གི། དེ་འདྲའི་གནས་སྟངས་ཅིག་གི་འོག་ནས་རྒྱ་ནག་གི་ད་མི་སེར་སྤེལ་གི་སྲིད་ཇུས་མང་པོ་ཅིག་ལག་བསྟར་བྱས་ནས་ནས་ད་མི་མང་ཡིན་ན། སྤྱིར་བཏང་བོད་པ་སྤྱི་ཡོངས་ཀྱི་ཆ་ནས་ཁོ་རང་ཚོའི་མི་སེར་སྤེལ་བ་གི་སྲིད་ཇུས་དེའི་འོག་ནས་གནས་ཐབས་མེད་ཡ་དང་། ད་དེ་ལ་མངོན་འདོད་མེད་ཡ་དང་དེ་ལ་འགྱུར་བཅོས་གཏོང་དགོས་ཡ་གི་དེ་འདྲའི་གི་རྩ་བ་གི་ཀུན་སློང་ཅིག་གི་སྒང་ནས་འདི་བྱུང་བ་ཅིག་རེད་བསམ་གི་ཡོད། དེ་ནས་ད་ང་རང་ཚོ་སློབ་གྲྭ་ནང་ཡིན་ན་སྐབས་དེ་2008གི་ཟླ་བ་3པ་གི་ཚེས་16གི་ཉིན་མོ་དེ་ཡིན་ན་ད་སྐབས་དེ་ལ་ཚེས་14གི་ཉིན་མོ་ལྷ་ས་རེད། དེ་ནས་རྔ་བ་དང་བླ་བྲང་དང་ད་དེ་ཚོ་གི་ནང་ཅིག་མི་མང་གི་ངོ་རྒོལ་བྱས་སྐད་འབོད་བྱས་དེ་དུས་སྒང་རྒྱ་ནག་གི་དམག་མི་གི་དྲག་གནོན་བྱས་ནས་ད་མི་མང་པོ་བསད་ཡོད་རེད། འཛིན་བཟུང་བྱས་ཡོད་རེད། དེ་འདྲ་ཡིན་དུས་སྒང་སྐབས་དེ་ལ་ད་གསར་འགྱུར་དང་དེ་ཚོ་ན་དཔེ་དམ་པོ་རེད། ད་གོ་ཡ་ཅིག་ལས་སླ་བོ་ཅིག་ཡོད་མ་རེད། ཡིན་ན་ཡང་ད་ཁ་པར་དང་དེ་འདྲའི་གི་ལམ་ནས་གནས་ཚུལ་དེ་ཅིག་ཧ་གོ་གི་གོ་གི་ཡོང་དུས་སྒང་ཨ་ནི་ཅིག་མི་དེ་ཚོ་ད་རྣ་གི་གོ་མིག་གི་མཐོང་དེ་ཡིན་དུས་སྒང་ཅིག་སེམས་ནས་སྡོད་བཟོད་མེད་པ་ཅིག་གི་སྒང་ཨ་ནི་དེ་ང་ཚོ་ལས་འགུལ་དེ་བྱུང་བ་རེད། ཀུན་དགའ་ལགས། ད་2006་7དུ་བ་ནས་ང་ཚོ་ཕྱི་ལོགས་ནས་སྐད་ཆ་ག་རེ་བཤད་ཡོད། ད་བོད་ནང་ཧ་ལས་པའི་སྐྱིད་པོ་རེད་ཟེར་དེ་འདྲ་མི་ཚང་མ་ལྟ་སྟངས་ཅིག་ཡོད་རེད། ཡིན་ན་2008ལོ་འདི་འདྲ་ཧ་ལས་པའི་འདི་བོད་ས་ཡོངས་ལ་ཞི་རྒོལ་ཆེན་མོ་ཅིག་བྱུང་དགོས་དེ་རྒྱུ་རྐྱེན་མང་པོ་ཅིག་ཡོད་ཀྱི་རེད། ད་ཁྱེད་རང་གིས་བལྟས་པ་ཡིན་ན་འདི་ལངས་དགོས་ཡ་གི་དེ་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཐུག་ཡོད་རེད། ལགས་རེད། ད་འདི་རྒྱུ་རྐྱེན་ཏན་ཏན་མང་པོ་ཡོད་རེད། ད་འདི་ལངས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ངས་འདུག་བྱས་བྱས་ཕར་བལྟས་བསྡད་དུས་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་འདི་ག་རེ་ཟེར་ན། ད་བོད་མི་རིགས་ཀྱི་གཞོན་སྐྱེས་ཀྱི་ད་འཐབ་རྩོད་གསར་པ་ཅིག་ད་དཔེར་ན་59ནས་བརྩིས་པ་ཡིན་ན་59དོན་རྐྱེན་བྱུང་བ་རེད། དྲག་གནོན་བྱས་པ་རེད། དེ་ནས་ལོ་28ཀྱི་རྗེས་ལ་ཡ་80 87 89ལ་ཡ་གནས་ཚུལ་བྱུང་བ་རེད། རྦད་དེ་དྲག་གནོན་བྱས་པ་རེད། དེ་ནས་ག་རེ་ཟེར་ན་ད་2000དེ་ནས་མར་ལ་གནས་ཚུལ་མང་པོ་བྱུང་ཡོད་རེད། དེ་གས་ལ་ཡ་རྒྱ་ནག་གཞུང་གི་ཐབས་ཤེས་དེ་དྲག་པོའི་ལམ་ནས་མནན་ཡག་རྐྱང་རྐྱང་ཐབས་ཤེས་བྱས་པ་རེད། དེ་ནས་2006ལོ་ལ་ཡ་བོད་ནས་ཚུར་ཡོང་མཁན་དེ་མང་ཤོས་དེ་དུས་འཁོར་དབང་ཆེན་ལ་ཡོད་རེད། སྐབས་དེ་དུས་དུས་འཁོར་དབང་ཆེན་ཚར་ནས་བོད་ནང་ལོགས་ལ་ཡ་ཞེ་པོ་ཅིག་གི་དམ་དྲག་བྱས། རྒྱལ་གཅེས་རིང་ལུགས་སློབ་གསོ་ཤུགས་ཆེ་རུ་བཏང་། དེ་འདྲའི་གནས་ཚུལ་བྱས་ནས་ད་སྐབས་དེ་དུས་ས་བྱི་ཞི་རྒོལ་ཆེན་མོ་དེ་སྔར་དང་མ་འདྲ་བ་ཞིག་ག་རེ་ཡོད་རེད་ཟེར་ན། 88ཀྱི་ལོ་ལ་ཡ་དྲག་གནོན་ཤུགས་ཆེན་པོ་བྱས་ནས་ཧ་ལམ་ལོ་20ཐམ་པ་འཁོར་བའི་དུས་ཚོད་འདི་2008ཀྱི་ལོ་ལ་ཆགས་པ་རེད་པ། ད་དེའི་སྐབས་དེ་ག་རེ་ཟེར་ན་གཞོན་སྐྱེས་མི་རབས་ཚོས་རྒན་པས་སོ་སོའི་མི་རབས་རྒན་པས་ད་ལུས་ཐོག་ལ་ཡ་མྱངས་བསྡད་པའི་དཀའ་ངལ་དེ་གི་སེམས་ནང་སླེབས། མི་རབས་གསར་པའི་འཐབ་རྩོད་འགན་དུས་བྱས་ད་ལོ་མང་པོ་ཅིག་ལ་ཡ་བསགས་བསྡད་པའི་རྣག་འདི་ད་རྡོལ་བའི་བཟོ་འདྲ་བྱས་བྱས། ཨ་ནི་སྐབས་དེ་དུས་ཟླ་བ་3པའི་ཚེས་པ་10ནས་བྱས། ཨ་ནི་ལྷ་ས་འབྲས་སྤུངས་ནས་འགོ་བཙུགས་ནས་ཨ་ནི་བོད་ཆོལ་ཁ་གསུམ་ལ་ཡ་ཁྱབ་ནས། ད་ལྷག་པར་དུ་རྒྱ་ནག་གཞུང་གི་ཡིག་ཆ་ཁ་ཤས་ནང་བལྟས་པ་དེ་དུས་བོད་ཀྱི་ས་ཁུལ་60རེ་གྲངས་ཅིག་ནང་ལ་ཡ་གནས་ཚུལ་དེ་བྱུང་བ་རེད་པ། བྱས་ཙང་དེ་ཡིན་དུས་ད་མི་རབས་མང་པོ་ལོ་མང་པོའི་དཀའ་སྡུག་འདི་སྡེབ་གཅིག་ལ་ཕྱི་ལོགས་བཏོན་པའི་རྣམ་པ་རེ་ཆགས་བསྡད་ཡོད་རེད། ཨ་རི་བ་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་ཝོ་རེན་སི་མིཐ་གྱིས་2008ལོའི་བོད་ས་ཡོངས་སུ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱ་དགོས་པའི་རྒྱུ་རྐྱེན་ཇི་ཡིན་ལ་འགྲེལ་བཤད་འདི་འདྲ་ཅིག་བརྒྱབ་སོང་། In 2008, China had arranged the Olympics, the Summer Olympics, and this was a very big deal for China. They called it their coming out party. They intended to make this their སྤྱི་ལོ་2008ལོར་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་དེ་རྒྱ་ནག་ལ་ཚུགས་རྒྱུའི་གོ་སྐབས་བྱུང་ཡོད་པ་འདི་ནི་རྒྱ་ནག་ངོས་ནས་བཤད་ན་ཧ་ཅང་གི་དུས་ཚོད་གལ་ཆེན་པོ་ཞིག་ལ་ངོས་འཛིན་བྱས་ཡོད་རེད། གང་ཡིན་ཟེར་ན་དེ་ནི་རྒྱ་ནག་འདི་སྟོབས་ཆེན་གྱི་རྒྱལ་ཁབ་ཞིག་ལ་འགྱུར་འགྲོ་གི་ཡོད་པའི་ངོས་ནས་རྒྱལ་སྤྱིའི་གར་སྟེགས་ཐོག་ཐོན་ཡག་གི་གོ་སྐབས་ཡག་པོ་ཞིག་ཆགས་ཡོད་པ་རེད། Continuing discontent with the conditions of Chinese rule. བོད་ཕྱི་ནང་གཉིས་ཀའི་ནང་ལ་ཡོད་པའི་བོད་མི་ཚོས་ཀྱང་གོ་སྐབས་དེ་ཟིན་ཏེ། བོད་མི་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་དང་འདོད་པ་མེད་པའི་རྣམ་པ་འདོན་རྒྱུའི་ཆེད་དུ་ཐོག་མར་ ལྷ་ས་ནས་འགོ་བཙུགས་ཏེ་བོད་ས་ཡོངས་ལ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད། Spread all across the Tibetan Plateau. བོད་ནང་གི་ཛ་དྲག་གི་གནས་སྟངས་དེར་རྒྱལ་སྤྱིའི་ཐོག་དོ་སྣང་ཆེན་པོ་བྱུང་ཡོད་མ་ཟད། ཐ་ན་རྒྱལ་ཁབ་ཁག་ཅིག་གི་དབུ་ཁྲིད་ཚོས་ཨོ་ལིམ་པིག་གི་རྩེད་འགྲན་གྱི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཞུགས་རྒྱུ་མིན་པའི་འཇིགས་སྐུལ་ཡང་བྱས་པ་སོགས་ལ་བརྟེན་ནས། There were some world leaders who threatened to boycott. མཐར། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་རྒྱ་ནག་ལ་གདན་འདྲེན་ཞུས་ཏེ་ཛ་དྲག་གི་གནས་སྟངས་དེ་ཞོད་འཇགས་བྱེད་རྒྱུའི་ཐབས་ཤེས་མ་བྱེད་ཀ་མེད་བྱུང་ཡོད། Representatives for talks, but Tibetans also protested the Olympic torch relay and several. ཡང་དེའི་བར་ན་རྒྱལ་སྤྱིའི་ཐོག་ཨོ་ལིམ་པིག་གི་རྩེད་འགྲན་གྱི་དཔལ་འབར་དེ་རྒྱུགས་སྤྲོད་བྱེད་སར་བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཕྱི་རྒྱལ་བ་མང་པོ་ཞིག་གིས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པས། རྒྱ་མི་མང་ཚོགས་ཀྱི་ནང་དུ་ཡང་བོད་མི་རྣམས་ལ་འཁོན་འཛིན་ཆེན་པོ་ཞིག་སླེབས་ཡོད་པ་དང་། Riot in Tibet. And they had called this a riot in which 20 Chinese were killed, and they said nothing about any Tibetans who were. ལྷ་སར་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྗེས། རྒྱ་ནག་གཞུང་གིས་རྒྱ་མི་20བསད་པའི་དྲིལ་བསྒྲགས་བྱས་པ་སོགས་ལ་བརྟེན་ནས། རྒྱ་ནག་ནང་རྒྱ་མི་རིགས་ཀྱི་མི་རིགས་རིང་ལུགས་ཀྱི་ང་རྒྱལ་ཆེན་པོ་ཞིག་ལངས་ཡོད་པ་རེད། Rise in Chinese nationalism. The final result of this. མདོར་ན་སྤྱི་ལོ་2008ཀྱི་ངོ་རྒོལ་ལས་འགུལ་དེ་བརྒྱུད་དེ། རྒྱ་མི་རིགས་ཚོས་བོད་མི་ཚོར་དེ་སྔ་ལས་སྡང་སེམས་ཆེ་རུ་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མི་ཚོར་དམ་དྲག་ཆེ་རུ་དང་། དྲག་པོའི་དབང་སྒྱུར་དེ་སྔར་ལས་ཆེ་བ་ཞིག་བྱེད་འགོ་ཚུགས་ཡོད་རེད། They got an increase in the patriotic education campaigns, and they got an increase in Chinese military forces in Tibet. ལགས་སོ། སྤྲུལ་སྐུ་དཀོན་མཆོག་ལགས། ད་ཁྱེད་རང་ཚོའི་སློབ་གྲྭ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དེ་སྐབས་དེ་དུས་ཀྱི་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་དུས་ཡུན་ག་ཚོད་ཙམ་རྒྱུན་འཁྱོངས་བྱེད་ཐུབ་སོང་། དེ་ནས་སྐབས་དེ་དུས་སློབ་ཕྲུག་ཚོ་གིས་ད་དགོས་འདུན་འདྲ་མ་སོང་ན་ག་རེ་ག་རེ་འདོན་གི་འདུག་རེད། ད་ཉི་མ་དེ་ན་2008ཀྱི་ཚེས་16གི་ཉི་མ་རེད། ད་དེ་དུས་ན་ད་སྐབས་དེའི་སློབ་མ་ཆ་ཚང་གི་ད་སེམས་དེ་སློབ་སྦྱོང་བྱ་མ་ཐུབ། ཆ་ཚང་དེ་སེམས་འཚབ་དང་ཞེད་སྣང་གི་ངང་ན་ཡོད་དུས་སྐབས་དེ་འདྲ་ཅིག་རེད། ད་དེ་ཡིན་དུས་སྐབས་དེ་ཡིན་ན་ད་ཅིག་དམིགས་བསལ་གྱི་མྱི་དེ་འདྲའི་གི་ཅིག་སྐུལ་སློང་བྱ་བ་དང་དེ་འདྲ་ཡོད་མ་རེད། ད་ནི་སློབ་མ་ཁ་ཤས་ཅིག་མཉམ་དུ་འཛོམས། ཉིན་གུང་རྒྱབ་ཏུ་འཛོམས་ནས་ནི་ང་རང་ཚོ་གི་ཅིག་དགོས་འདུན་བཏོན་ཡ་དེ། གཅིག་དེ་བོད་མིའི་སྐྱིད་སྡུག་མཉམ་མྱོང་རེད། ད་གཉིས་པ་དེ་ནི་མང་གཙོ་དང་ཚེ་སྲོག་རླབས་ཆེན་ཟེར་ཡ་གི། ད་ང་ཚོ་ཅིག་འབོད་སྒྲ་དེ་འདྲ་ཅིག་གི་འོག་ནས། ད་ང་ཚོ་དེ་སློབ་གྲྭ་ནང་ཨ་ནི་ཁྲོམ་སྐོར་སྐོར་ར་ཅིག་བརྒྱབ། དེ་ནས་ད་རྩེད་སྦྱོང་ར་བ་ནང་སོང་། རྩེད་སྦྱོང་ར་བ་ནས་ད་ང་རང་ཚོ་ཡིན་པ་དེ་ཉི་མ་གསུམ་མ་ཟས་བཅད་ངོ་རྒོལ་བྱས་ནས། ཨ་ནི་ད་གཞུང་ང་ཚོ་དགོས་འདུན་དེ་བཏོན་ཡ་རེད། ད་དེ་ལས་གཞན་པ་གི་དགོས་འདུན་ད་ང་རང་ཚོ་ད་ཐུགས་ལོག་དང་དེ་ཚོ་སྒང་ཨ་ནི་ད་ཅིག་མང་གཙོ་དང་རང་དབང་དང་ད་འདྲ་མཉམ་དང་དེ་འདྲའི་བྲིས། ད་ང་ཚོ་གི་ཅིག་བརྗོད་དོན་གཙོ་བོ་ཡང་དེ་འདྲའི་ཅིག་རེད། དེ་འདྲའི་ཅིག་ཨ་ནི། ད་རྩེད་སྦྱོང་ར་བ་ནང་ནས་དགོང་དག་མཚན་གང་བསྡད་རེད། དེ་ནས་ད་ང་ཚོ་གི་དེ་ད་མི་མང་པོ་གྲོངས་ཡོད་རེད། དེ་སྒང་ཨ་ནི་མར་མེ་སྒྲོན་བྱས། དེ་ནས་ངོ་རྒོལ་བྱས། ཨ་ནི་ད་ཉི་མ་གཉིས་པ་གི་ཚེས་17གི་ཉིན་གུང་རྒྱབ་བར་དུ་བསྡད་རེད། ད་དེ་ཡིན་དུས་སྐབས་ཐོག་དེ་ལ་ནི་རྒྱ་ནག་གི་གསང་བའི་ལས་ཁུངས་དང་དེ་འདྲའི་མི་མང་པོ་ཡོང་པར་རྒྱབ། དེ་འདྲའི་བྱ་གི་འདུག་ཨ་ནི་ཡིན་ན་ད་རྗེས་ལ་ད་ང་ཚོ་སློབ་གྲྭ་གི་ངོས་ནས་ཡིན་ན་རེད། ད་གཞུང་གི་ངོས་ནས་དེ་གནོན་ཤུགས་སྤྲད། འཇིགས་སྣང་སྐུལ། ད་གང་ལྟར་ང་ཚོ་དེ་ཚེས་17གི་ཉིན་གུང་རྒྱབ་ལ་ཨ་ནི་ང་ཚོ་དེ་མཇུག་བསྡུ་དགོས་ཁེལ་དེ་འདྲ་ཅིག་རེད། དེ་ཁྱེད་རང་ཚོ་སྐབས་དེ་དུས་ཅིག་ངོ་རྒོལ་ནང་ཞུགས་མཁན་སློབ་ཕྲུག་འཛིན་བཟུང་བྱས་པ་དང་སློབ་གྲྭ་ནས་ཕུད་པ་དེ་འདྲ་བྱུང་ཡོད་རེད། ད་ང་ཚོ་ཉི་མ་དེ་རང་ལ་ད་དེ་བྱུང་ཡོད་མ་རེད། སྐབས་ཐོག་དེ་ཡིན་ན་ད་རྗེས་ལ་ང་ཚོ་ནང་ནས་མི་ད་ངས་ཤེས་ཡ་ཅིག་ལ་མི་བདུན་འདྲ་བོ་ཅིག་ང་གཞུང་གི་ཨ་ནི་གསང་བའི་ལས་ཁུངས་དང་དེ་འདྲ་གིས་ཁྱེར་སོང་ངས་འདྲི་རྩད་བྱས་ཤག་དེའི་རྒྱབ་ལ་ཡིན་ན་ད་དེ་ཨ་ནི་ད་དུང་མུ་མཐུད་དུ་དེ་ནང་གི་སློབ་མ་སྐོར་ཅིག་ང་ཚོ་ཕྱིར་གཏོང་རུ་དང་དེ་འདྲ་གི་ནང་ད་འདི་2008གི་གནས་སྟངས་དེ་མར་གསལ་བོ་ཅིག་བྲིས་ཀྱི། དེ་འདྲའི་སྒང་མཉམ་ཞུགས་བྱས་པ་རེད། དེའི་རྒྱབ་ལ་ཨ་ནི་ད་དེའི་ནང་མཉམ་ཞུགས་བྱ་མཁན་གྱི་མི་སློབ་གྲྭ་ནང་ནས་ཕུད་རྒྱུ་གི་ར་བྱུང་ཡོད་རེད། དེ་ནས་མི་གསུམ་ཅིག་ངས་ཤེས་ཡ་གསུམ་ཅིག་ཁྲིམས་ཐག་བཅད་རེད། ཡིན་ན་ཡང་ད་ཅིག་དངོས་གནས་དྲང་གནས་རྒྱ་ནག་ནས་རྦད་དེ་ད་ང་ཚོ་ཡིན་པ་ད་སློབ་གྲྭ་གཅིག་རེད། དེ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་གནས་སྟངས་དེ་ཁོ་ཚོ་ལྐོག་ན་བཟོ་གི་ཡོད་དུས་སྒང་ད་མི་སོ་སོ་དཀའ་ངལ་འཕྲད་ཀྱི་ཡོད་ན་དེ་ངས་ཏག་ཏག་དེ་བཤད་ཀྱི་མེད། དེ་ཡིན་ན་ཡང་ད་ཅིག་མི་མང་པོ་ཅིག་དཀའ་ངལ་འཕྲད་ཡོད་དེ་བརྒྱ་ཆ་100། སྤྲུལ་སྐུ་ཀུན་དགའ་ལགས། ད་མི་ཚང་མས་ག་རེ་ཟེར་གི་འདུག་ཟེར་ན། ས་བྱི་ཞི་རྒོལ་ཆེན་མོ་འདི་དུས་ཚོད་ཀྱི་ཆ་ནས་ཧ་ལས་པའི་བོད་ཀྱི་མི་རབས་འགྱུར་མཚམས་ཅིག་རེད། དེ་ནས་ད་ངོ་རྒོལ་དེ་རྒྱ་ནག་གཞུང་གིས་རྦད་དེ་མཐའ་གཅིག་ཏུ་དྲག་གནོན་བྱས་པ་ཡིན་ནའི། མ་འོངས་པའི་ལོ་40་50རྦད་དེ་བོད་དོན་འཐབ་རྩོད་ཀྱི་ས་བོན་འདི་བཏབ་ཚར་རེད་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ཁྱེད་རང་གིས་དེ་འདྲ་ཅིག་གི་གནད་འགག་མཐོང་གི་འདུག་གས། འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ད་59འི་གནས་ཚུལ་བྱུང་།89གི་གནས་ཚུལ་བྱུང་ནས་བར་ལམ་རྒྱ་ནག་གཞུང་གིས་ག་རེ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་ཟེར་ན། ད་བོད་ལྗོངས་ཀྱི་གནས་བབ་དེ་བོད་ནང་གནས་བབ་དེ་བརྟན་ལྷིང་ཡིན། མི་མང་འདི་རྒྱ་ནག་གཞུང་ལ་ཡང་ད་མོས་མཐུན་ཡོད་མདོག་མདོག་ད་འདི་ཁྱབ་བསྒྲགས་འདི་དངོས་ཤུགས་བརྒྱུད་གསུམ་ནས་བྱེད་ཀྱི་ཡོད་རེད་པ། ད་ཡིན་ནའི་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་འདིའི་ནང་ལ་ཡང་གཅིག་ནས་གཞོན་སྐྱེས། གཉིས་ནས་ཞིང་འབྲོག་མང་ཚོགས། སྐྱ་སེར་ཕོ་མོ། སློབ་ཕྲུག་ལས་བྱེད་པ་ད་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱས་ཡོད་རེད། བྱས་ཙང་རྒྱ་ནག་གཞུང་གིས་འདི་ལ་ཡ་དྲག་གནོན་བྱས་ནས་ཁོ་ཚོས་འདིའི་ནང་ལ་ཡ་མི་ལ་བཤད་མ་ནུས་པའི་གནས་ཚུལ་ཞིག་ཡོད་རེད། དེ་མི་མང་པོས་ཕལ་ཆེར་འདི་ལ་ཡ་ཐུགས་སྣང་ཕལ་ཆེར་སླེབས་ཀྱི་ཡོད་ས་མ་རེད། ག་རེ་རེད་ཟེར་ན་སྐབས་དེ་དུས་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་བྱུང་པའི་སྐབས་དེ་ལ་ཡ་རྒྱ་ནག་པེ་ཅིང་ལ་ཡ་ཚོགས་འདུ་གཉིས་དེ་འཚོགས་བཞིན་པ་རེད། རང་སྐྱོང་ལྗོངས་ཀྱི་མི་དེ་གས་དེ་སྐབས་དེ་དུས་ཚོགས་འདུར་ཕྱིན་བྱས་ཡོད་མ་རེད། བྱས་ཙང་3་པའི་ཚེས་པ་10། 11། 12། 13་ལ་ཡ་ངོ་རྒོལ་ཤུགས་ཆེན་པོ་བྱས་ཡོད་རེད། ད་ཡིན་ནའི་རྒྱ་ནག་གཞུང་གི་དོན་རྐྱེན་འདི་ལ་ཡ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེའི་དོན་རྐྱེན་འདི་ཨ་ནི་རྡུང་གཅོག་འཕྲོག་སྲེག་གི་ཨ་ནི་དྲག་པོའི་དོན་རྐྱེན་ཅིག་རེད། འདི་ལ་ཡ་314། 3་པའི་14་ཟེར་གྱི་ཡོད་རེད། འདི་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་3་པའི་10། 11། 12། 13་ལ་གང་ཡང་བྱུང་ཡོད་མ་རེད་པས། འདི་གས་འདི་སྦས་བསྡད་ཀྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་3་པའི་14་ལབ་ཡ་ག་རེ་རེད་ཟེར་ན། 3་པའི་14་གི་ཐོ་རངས་ཀྱི་ཆུ་ཚོད་དང་པོ་ལ་ཡ་སྐབས་དེའི་རང་སྐྱོང་ལྗོངས་ཀྱི་ཧྲུའུ་ཅི་ཀྲང་ཆིང་ལིང་དང་འགོ་ཁྲིད་དེ་ལྷ་སར་ཡོང་རྗེས་ཨ་ནི་དོན་རྐྱེན་དེའི་ངོ་བོ་དེ་ཐག་བཅད་པ་རེད། འདི་ག་རེ་ཐག་བཅད་པ་རེད་ཟེར་ན། སྐབས་དེའི་དོན་རྐྱེན་འདི་ཨ་ནི་རྡུང་གཅོག་འཕྲོག་སྲེག་གི་དྲག་པོའི་དོན་རྐྱེན་ཡིན་ཟེར་བྱས་རྗེས་ཨ་ནི་སྤྱི་ཟླ་3་པའི་ཚེས་པ་14་ཉིན་གུང་ཆུ་ཚོད་2་པ་ཙམ་ལ་ཡང་མེ་མདའ་རྒྱག་ཡ་འགོ་བཙུགས་པ་རེད། ད་འདི་བྱས་ཚར་དུས་ཨ་ནི་གནས་ཚུལ་འདི་ཡིན་དུས་ད་ད་གིན་དེ་འབོད་ཚིག་ནང་ལ་ཡོད་པ་ནང་ལྟར་རེད། སྐྱིད་སྡུག་མཉམ་མྱོང་ཡིན་དུས་ཨ་ནི་འདི་ནས་བྱས་རྗེས་མེ་མདའ་མ་བཟུང་ནས་ཆད་བྱས་རྗེས་ད་ས་ཆ་ཚང་མ་ལོག་ལ་ཡ་ད་ཧ་ལམ་བོད་ཀྱི་ས་ཆ་ཚང་མ་ལོག་ལ་ཡ་གནས་ཚུལ་འདི་བྱུང་བ་རེད་པ། ད་འདི་བྱུང་ནི་ག་རེ་ཟེར་ན་རྣམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་2008་བྱས་བྱུང་ནས་ད་ལྟ་བར་དུ་ལོ་10་འགྲོ་གི་ཡོད་རེད། དེ་ནས་དེའི་ནང་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད་མི་རབས་གསར་པ་འདི་ཡིན་པ་ཡིན་ན་ཡང་59་གོང་གི་སྤྱི་ཚོགས་མཐོང་མྱོང་མེད་པ། དེའི་ནང་ནས་ཨ་ནི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཞལ་མཇལ་མྱོང་མེད་པ། དེ་གས་དེའི་མི་དེ་ད་ང་ཚོའི་ཕ་མའི་མི་ཐོག་ཏུ་རྫོགས་ཚར་རེད། 59་སྐབས་ཀྱི་དཀའ་ལས་རྒྱབ་མཁན་མི་ཐོག་ཏུ་རྫོགས་པ་རེད། དེ་ལས་ད་ཕྱིས་སུ་བརྒྱད་ཅུ་གྱ་ནང་ནས་སྐྱེས་པའི་གཞོན་སྐྱེས་མི་རབས་དེའི་འཐབ་རྩོད་དེ་བརླག་མེད་ད། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ནམ་རྒྱུན་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་ཀྱི་གནད་དོན་འདི་བོད་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་མ་འདོད་པའི་རྣམ་འགྱུར་བསྟན་ཡག་གི་མཚམས་ཆད་པའི་ཉིན་མོ་དེ་ལ་བོད་ཀྱི་གནད་དོན་བརླག་པ་རེད། གཞིས་ལུས་མི་མང་གིས་ང་ཚོ་སྐྱིད་པོ་འདུག་ང་ཚོ་དགའ་པོ་འདུག་ཟེར་བའི་ལབ་པའི་ཉིན་ཀ་དེ་བོད་དོན་དེ་བརླག་པ་རེད། བྱས་ཙང་དེ་ཡིན་དུས་ད་ལྟ་བར་དུ་འདི་གནས་བསྡད་དེ་ད་2008་ལ་དྲག་གནོན་བྱས་པ་རེད། དྲག་གནོན་བྱས་པ་དེ་2009་ནས་བྱས་བྱས་ད་ཞི་བའི་སྐད་འབོད་བྱེད་ཡ་ཡོད་མ་རེད། ཞུ་གཏུག་བྱེད་ས་ཡོད་མ་རེད། ཟས་བཅད་ངོ་རྒོལ་བྱེད་ས་མེད་དུས་ད་རྦད་དེ་གཞིས་ལུས་མི་མང་འུ་ཐུག་ནས་ད་མ་འདོད་པའི་རྣམ་འགྱུར་བསྟན་ཡག་ཐབས་ལམ་ཡག་ཤོས་དེ་ཁོང་ཚོས་ག་རེ་འཚོལ་བ་རེད་ཟེར་ན། ད་རང་ལུས་མེར་སྲེག་ད་ལྟ་བར་དུ་152་བྱུང་བ་རེད་པ། བྱས་ཙང་དེ་འདྲ་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་འདི་རྒྱལ་སྤྱིའི་ནང་ལོགས་རེད། བོད་མི་རིགས་ཀྱི་མི་རབས་གསར་པ་ལ་བཞག་པའི་བྱས་རྗེས་འདི་ཧ་ལས་པའི་ཆེན་པོ་རེད། ད་ལྟ་འདི་ག་ལ་ཁྱེད་རང་འདི་2008་ཀྱི་སྤྱི་ཟླ་3་པའི་ཚེས་པ་10་ནས་ཟེར་གསུང་གི་འདུག 10་ནས་ཡིན། གྲྭ་པ་14་ཡིན་ན་བཅུ་གྲངས་ཅིག་ཡོད། ད་དེ་ཚོ་གྲས་དེ་ཅིག་གོ་ཡ་ར་ཅིག་འདུག་གས། ད་ཁྱེད་རང་ལྷག་པར་དུ་རྡ་རམ་ས་ལ་བདེ་སྲུང་ར་དེ་འདྲ་ཕྱག་ལས་གནང་ཙང་ཁོ་རང་ཚོ་ག་རེ་བྱས་ཡོད་མེད་དེ་ཅིག་ཡོད་ན། ལ་ད་སྐབས་དེ་དུས་3་པའི་10་ནས་བྱས་བྱས་ད་འགོ་ཚུགས་ས་ས་ཆ་ར་ཅིག་དགོས་རེད་པ། འབྲས་སྤུངས་ནང་ནས་བྱས་ཨ་ནི་འདི་ལ་ཡ་དྲག་གནོན་འདྲ་མི་འདྲ་བྱས་ཨ་ནི་འདིའི་ཚད་མ་རེད། ད་ཁམས་ཁུལ་གྱི་ས་ཆ། མདོ་སྟོད་སྨད་ཀྱི་ས་ཆ། གྲོང་གསེབ་ཁུལ་གྱི་ས་ཆ་ལ་ཡ་ད་སློབ་གསོ་འདྲ་མི་འདྲ་བཏང་ནས་ད་སྐབས་དེའི་མི་དེ་གས་དེ་ཟིན་བྱས་བཙོན་འཇུག་མང་པོ་བྱས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ངས་དྲན་པ་བྱས་ན་འདི་ནང་ལ་ཡ་ཨ་ཅག་ཡེ་ཤེས་ཟེར་རོ། ལོ་ཚད་ཕལ་ཆེར་ལོ་15་རེད། དེ་ནས་འདི་ཅིག་ཡོད་རེད། 89་3་པའི་ནང་ལ་ཡ་གསུམ་པའི་དོན་རྐྱེན་ནང་ལ་ངོ་རྒོལ་བྱས་མྱོང་མཁན་གཞུག་གུ་ཡ་ཨེ་ཙི་ན་ཚ་སྔོན་འགོག་དང་ཁོར་ཡུག་ལས་ཀ་བྱེད་མཁན་སྟོད་ལུང་ནས་ཡིན་པའི་དབང་འདུས་ལགས་ཟེར་ཅིག་ཡོད་རེད། འདི་ཚེ་བཙོན་བཟོས་པ་རེད། ད་ད་ག་ནང་ལྟར་གྱི་སྐབས་དེ་དུས་མི་མང་པོ་ཅིག་དམར་བསད་བཏང་བ་རེད། ད་གྲངས་ཀ་དེ་ང་ཚོ་ཏག་ཏག་ལབ་ཡ་ཡོད་མ་རེད། སྐབས་དེ་དུས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱིས་ཁྱབ་བསྒྲགས་བྱས་པ་བྱས་ན། ང་ཚོའི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱིས་མི་100་ལྷག་ཙམ་ཞིག་དམར་བསད་བཏང་ཤག་ད་ཡིན་ནའི་གཞུག་གུ་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡ་ལྷ་ས་གྲོང་ཁྱེར་སྤྱི་བདེ་ཅུས་ཀྱི་གསང་བའི་ཡིག་ཆ་ཞིག་འབྱོར་ཡོད་རེད། གསང་བའི་ཡིག་ཆ་དེའི་ནང་ལོགས་ལྷ་སའི་ཉེ་འཁོར་གྱི་ཧྲན་ཤིའི་པུར་ཁང་ཟེར་ད་མེ་སྲེག་བཏང་ས་དེའི་ནང་ལོགས་ལ་ཕུང་པོ་གཅིག་པོ་ཁོང་ཚོས་ར་འཕྲོད་པ་དེ་ཕུང་པོ་25་ཡོད་རེད། ད་དེ་ང་ཚོས་རྒྱ་ནག་གཞུང་གི་ཡིག་ཆ་དེ་རེད་པ། ད་དེ་མིན་པའི་གྲངས་ཀ་ལ་ཡ་ད་བརྒྱ་ཕྲག་མང་པོ་བསད་ཡོད་རེད། སྟོང་ཕྲག་མང་པོ་བཙོན་འཇུག་བྱས་ཡོད་རེད། ལགས་སོ། 2008་ལོའི་རྒྱལ་སྤྱིའི་གསར་འགོད་པའི་མདུན་དུ་གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཕེབས་དགོས། ང་ཚོར་འགྲོ་བ་མིའི་ཐོབ་ཐང་དགོས་ཞེས་སྐད་འབོད་བྱེད་མཁན་ཞིག་གིས་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་ལྟ་སྟངས་འདི་འདྲ་ཅིག་བརྗོད་སོང་། 2008་ཀྱི་ཟླ་4་པ་གི་ཚེས་པ་9་ཉིན་མ་རྒྱལ་སྤྱིའི་གསར་འགོད་སྡེ་ཚན་གྱི་བླ་བྲང་བཀྲ་ཤིས་འཁྱིལ་ལ་ཡོང་སྐབས་སུ། ཨ་ནི་ངོ་རྒོལ་སྐད་འབོད་ཀྱི་སྣེ་ཁྲིད་བྱེད་མཁན་ཅིག་ཡིན། ད་ང་ཚོས་ངོ་རྒོལ་བྱས་དེ་ལ་བརྟེན་ནས་མི་མང་པོ་ཅིག་འཛིན་བཟུང་བྱས་པ་རེད། ཨ་ནི་མི་གཉིས་ཟིག་སྐུ་སྲོག་ཤོར་ཚར་རེད། དགོན་པ་རང་ལ་ཡིན་པ་ན་ཨ་ནི་དཀའ་ངལ་ཆེན་པོ་ཞེ་ཅིག་ཨ་ནི་སྤྲད་པ་རེད། ད་དུས་ཚོད་ཡོང་དུས་ད་རྩ་བའི་ང་ཚོའི་ལས་འགུལ་སྤེལ་ཡ་དེ་དམིགས་ཡུལ་གཅིག་པ་འདྲ་བོ་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་བ་དང་། ཨ་ནི་ཅིག་པཎ་ཆེན་རིན་པོ་ཆེ་གཙོས་ཀྱི་ཆབ་སྲིད་བཙོན་པ་དེ་ཚོ་ཨ་ནི་གློད་གྲོལ་ཡོང་བ་དང་། ཅིག་ད་བོད་རང་དབང་རང་བཙན་ཅིག་ཐོབ་ན་བསམ་ཡ། ཨ་ནི་རྒྱལ་སྤྱིའི་སྒང་ནས་ཡིན་པ་ན་ཨ་ནི་ཅིག་བོད་ལ་རོགས་རམ་ཡོང་། བོད་ནང་གི་ཅིག་ཡ་ང་ཡི་འདིར་སྟངས་དེ་ཚོ་ཨ་ནི་ཅིག་གསལ་བོ་ཤེས་རྟོགས་བྱུང་བ་དང་། འོ་ད་ཅིག་ཞི་རྒོལ་ཆེན་མོ་དེ་ཡིན་པ་ན་མུ་མཐུད་ནས་ཕར་མཇུག་སྲིང་ཐུབ་ཡ། འོ་དེ་འདྲ་གི་བསམ་བློ་ཅིག་འཁྱེར་ནས་ཨ་ནི་ལས་འགུལ་དེ་སྤེལ་ཐུབ་པ་ཅིག་ལྷག་པར་དུ་ཨ་ནི་ཟླ་གསུམ་པ་གི་ད་ཚེས་པ་10་དེ་ནས་14་ནས་བཟུང་སྟེ་ང་ཚོས་ཞི་བའི་སྒོ་ནས་ཨ་ནི་བོད་ས་ཡོངས་ནས་ངོ་རྒོལ་བྱས། དེ་ལ་རྒྱ་མི་གིས་ཡ་ལན་འདྲ་མ་སོང་ན་ག་རེ་བྱས་པ་རེད་ལབ་ཡོང་དུས་སྒང་ལ། ཨ་ནི་དྲག་པོའི་མཚོན་ཆའི་སྒང་ནས་ཨ་ནི་ང་ཚོ་ལ་བརྡ་ལན་སྤྲད་ཡོད་རེད། མི་མང་པོ་བསད་ཡོད་རེད། མི་མང་པོ་བཟུང་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁ་དང་ཨ་ནི་མཚན་སྨད་ཞུས། ཨ་ནི་གང་དྲན་དྲན་འདྲ་བོ་ཅིག་བྱས་ཡོད་རེད། དེ་འདྲ་ལ་བརྟེན་ནས་སོ་སོ་ཡིན་པ་ན་རྒྱ་མི་གི་ཅིག་དབང་ཡོད་ཐུབ་ཚོད་འདི་འདྲ་གི་འོག་ནས་ད་གཉའ་སྒུར་ནས་ཨ་ནི་བསྡད་ཐུབ་ཡ་ཁོ་རང་མ་འདུག་བསམ་བསམ་གི་ཚོར་བ་ཤུགས་ཆེན་པོ་སྐྱེས་མྱོང་། ཨ་ནི་དེའི་རྗེས་ནས་ད་ཟླ་གསུམ་པ་གི་བླ་བྲང་ཡིན་པ་ན་ཨ་ནི་ཚེས་པ་14་15་ཉིན་ཆ་ལ་ངོ་རྒོལ་བྱས་རེད། དེ་ཉི་མ་ཁ་ཤས་ཀྱི་རྗེས་ནས་ད་སོ་སོའི་སེམས་ཐག་གཙང་བཅད་བྱས་ནས་ཨ་ནི་ཚེ་སྲོག་ལ་མ་འཛེམ་པ་ཅིག་རྒྱལ་དར་ཆེན་པོ་ཅིག་བཟོ་སྒྲུབ་ཀྱིས་འཚེ་མེད་ཞི་བའི་སྒང་ནས་ལས་ཀ་བྱེད་དུས་ཆེན་ཐག་བཅད་པ་ཡིན། མཐའ་མ་དེ་ད་ཅིག་གློ་བུར་ཐོལ་བྱུང་འདྲ་བོ་ལམ་འགྲོ་རྒྱུག་ནས་ཨ་ནི་ཅག་ལུས་སྟོབས་གྲོགས་པོ་ཁ་ཤས་དང་མཉམ་དུ་ཨ་ནི་རྒྱལ་སྤྱིའི་གསར་འགོད་པའི་སྔུན་སོ་ནས་ད་ཡར་ལངས་བྱས་འོ་དོད་བྱས་ནས་དཀའ་བ་བྱུང་རེད། རྒྱལ་དར་གྱི་ཕྱི་ངོས་དེ་ལ་ཡིན་པ་ན། ཨ་ནི་སངས་རྒྱས་ཀྱི་བསྟན་དོན་དང་སེམས་ཅན་གྱི་བདེ་སྐྱིད་ཆེད་དུ་བོད་མི་ཚོ་ཞི་བའི་སྒོ་ནས་ཡར་ལ་ལོངས་ཟེར་གི་འབོད་སྐུལ་ཅིག་དང་། ཨ་ནི་མཐར་བཙན་འཛུལ་མཁན་གྱི་ཚད་མེད་པའི་བཙན་གནོན་ལ་བོད་མི་ཡོངས་རྫོགས་ནས་སྡུག་ཁུར་མ་ཐུབ་པར་ངའི་མི་མང་གི་བཟོད་པའི་མཐའ་ཟད་པ་རེད་ཟེར། འོ་བཀའ་སློབ་དེ་ཚོ་བྱས་ནས་བཞག་ཡོད། ཨ་ནི་དེ་འདྲ་ལ་བལྟས་པ་ན་ང་ཚོ་ཅིག་དམིགས་དགོས་པ་རྒྱུ་མཚན་ག་འདྲ་ཅིག་གི་སྒང་ནས་ཨ་ནི་ལས་འགུལ་དེ་སྤེལ་ཡོད་མེད་ཨ་ནི་གསལ་བོ་ཧ་གོ་བ་ཅིག་རེད། ད་དེ་ནས་ད་ལོ་ད་ཨ་ནི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10་ཏག་ཏག་འཁོར་འགྲོ་གི་ཡོད་རེད། ཨ་ནི་བོད་ས་གི་ད་རྫོང་ཁག་90་ལྷག་ཟིན་ནས་ཨ་ནི་ཞི་བའི་ངོ་རྒོལ་བྱས་ཡ་དེ་ལ་ཨ་ནི་ཅིག་ཤུགས་རྐྱེན་དང་ཕན་གནོད་ག་འདྲ་ཅིག་ཨ་ནི་ཡོད་མེད་དེ་སྐར་མ་ཁ་ཤས་ནང་ནས་ང་འདྲ་བོ་ཅིག་གིས་ལབ་ཐུབ་ཡ་ཅིག་རེད་མི་འདུག་སྟེ། ད་ཡིན་པ་ཡིན་ན་ཨ་ནི་དེ་གི་ལྡོག་ཕྱོགས་འདྲ་བོ་ཅིག་ནས་བསམ་བློ་བཏང་པ་ཡིན་ན་རྒྱ་མིས་ད་ལྟ་བར་དུ་བོད་ལ་དབང་སྒྱུར་བྱས་བསྡད་པ་དེ་ལ། ཨ་ནི་ཅིག་མི་མང་འདོད་པ་མ་ཁེངས་པ་ཤུགས་ཆེན་པོ་ཡོད་བསྡད་པ་དེ་གསལ་བོ་ཧ་གོ་བསྡད་པ་རེད། དེ་ལ་བརྟེན་ནས་ཨ་ནི་དྲག་གནོན་ཡིན་ན་ཅིག་སྔར་ལས་ཤུགས་ཆེ་ཨ་ནི་བཏང་ཡོད་རེད། དེ་ནས་ཅིག་ད་བོད་ཀྱི་ངོ་བོ་བསྒྱུར་ཐབས་ལ་ཨ་ནི་ཅིག་ལས་ཀ་འདྲ་མ་སོང་ན་ཨ་ནི་ད་མགྱོགས་སུ་ཅིག་བསྡད་ཡོད་རེད། དཔེར་ཆ་བཞག་ན་ཅིག་དགོན་པ་གྲྭ་ཚང་དང་དེ་ནས་ཅིག་འབྲོག་པ་དེ་ཚོ་ངོ་བོ་བསྒྱུར་ཡ་ལ་ཨ་ནི་ཐབས་ཤེས་འདྲ་མི་འདྲ་ཅིག་བསྡད་ཡོད་རེད་ལ། ཅིག་བོད་ཕྱི་ནང་གི་འབྲེལ་ལམ་དང་དེ་འདྲ་སྒང་ལ་ཡང་ཨ་ནི་རྣམ་པ་གསར་བ་ཅིག་ཆགས་བསྡད་ཡོད་རེད། ད་བོད་ནང་ལོགས་དེ་ཚོ་ཨ་ནི་ཕྱི་ལོགས་ཡོང་མ་ཅིག་ནང་གི་དེ་ཕར་ཨ་ནི་ཡོང་བ་གི་ལམ་ཁ་འདྲ་བོ་ཅིག་ཅིག་ཚུལ་བྱས་ནས་དེ་ནས་བོད་སྐད་ཡིག་སྒང་ལའང་བཀག་སྡོམ་ཤུགས་ཆེན་པོ་ཅིག་ཅིག་དེ་ནས་ཅིག་བོད་ནང་ལོགས་ལ་ཨ་ནི་ཅིག་དཔལ་འབྱོར་གྱི་བསླུ་བྲིད་དང་མཉམ་དུ་ཨ་ནི་རྒྱ་མི་མང་པོ་ཅིག་བོད་ནང་ལོགས་ཨ་ནི་གནས་སྤོར་བྱས་ཡ། འོ་དེ་འདྲ་གི་ཨ་ནི་ལམ་ཁ་ཤུགས་ཆེན་པོ་ཅིག་འགྲོ་བསྡད་དུས་སྒང་ལ་ད་ཧ་ལས་པ་ཛ་དྲག་པོ་ཅིག་ཆགས་བསྡད་པ་རེད་བོད་ཀྱི་གནས་སྟངས་དེ། དེ་ནས་ཅིག་བཟང་ཕྱོགས་ནས་ད་བོད་ཟེར་ཡ་དེ་ཨ་ནི་ད་འཛམ་གླིང་གི་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བཞག་ཐུབ་ཡོད་རེད། ད་ལྟ་ཡང་ཅིག་རྒྱ་མིས་ཨ་ནི་མི་སེར་སྤེལ་གི་ལམ་ལུགས་འོག་ན་བོད་ཟེར་ཡ་གི་ཅིག་སྡུག་བསྔལ་མྱོང་བསྡད་པ་གི་མི་རིགས་ཅིག་ཡོད་པ་དེ་འཛམ་གླིང་མི་མང་གིས་ཧ་གོ་བསྡད་པ་རེད། རྒྱ་མི་ཡིན་པ་ན་ད་ལྟ་བར་དུ་ཅིག་བོད་ལྷ་ཡི་སྤྲིན་ཆགས་ཞེ་པོ་ཅིག་ལབ་བསྡད་པ་དེ་གི་ཨ་ནི་རྫུན་རྐུབ་པ་དེ་རྩ་བ་ནས་རྡོལ་བསྡད་ཡོད་རེད་ལ། ཨ་ནི་དེ་དང་མཉམ་དུ་ཅིག་རྒྱ་མིའི་ཤེས་ཡོན་ཅན་དང་བསམ་བློ་ཡོད་མཁན་དེ་འདྲ་ཨ་ནི་གང་འཚམ་ཅིག་གིས་ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་དང་དེ་འདྲ་ཡང་བྱས་བསྡད་ཡོད་རེད། ཨ་ནི་ཅིག་ང་ཚོ་དགའ་འོས་པ་ཅིག་ལ། ངོ་མ་ཡིན་ན་བོད་ཟེར་ཡ་དེ་ཅིག་ག་རེ་ལབ་དགོས་རེད། རྒྱ་མིས་ཨ་ནི་ཅིག་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་དང་དེ་འདྲ་ཆུང་ཆུང་ཅིག་ལ་མཛུབ་མོ་བཙུགས་བསྡད་པ་རེད། ད་ལྟ་ཡིན་པ་ན་ང་ཚོས་ཨ་ནི་བོད་ཟེར་ཡ་གི་ཨ་ནི་མིང་བཏགས་པའི་གདགས་གཞི་འདྲ་བོ་མ་སོང་ན་གང་ཡིན་པ་དེ་དངོས་གནས་ས་ཁྲ་འདྲ་མ་སོང་ན་གསལ་བོ་ཅིག་ཨ་ནི་བྲི་ཐུབ་ཡོད་རེད་བསམ་གི་ཡོད། དེ་ནས་ཅིག་ང་ཚོ་རྒྱ་དང་བོད་ཟེར་ཡ་གི་ཨ་ནི་ས་མཚམས་འདྲ་མ་སོང་ན་དབྱེ་མཚམས་གསལ་བོ་ཅིག་ཆགས་ནས་བོད་པ་ལས་བྱེད་དེ་འདྲ་ཅིག་ཨ་ནི་ཅིག་རྒྱ་མི་ལ་དགའ་ཞེན་ཡོད་མཁན་དེ་འདྲ་ཡིན་པ་ན་ཕར་ཨ་ནི་འགྲོ་ས་མ་ཆེ་ཡ་གི་ལམ་ཁ་འདྲ་བོ་ཅིག་ཆགས་བསྡད་པ་རེད། ཨ་ནི་ཅིག་མི་རབས་གཞོན་སྐྱེས་དེ་ཚོ་ཡིན་པ་ན་ང་ཚོ་གི་བོད་པ་གི་མི་རིགས་ཀྱི་སྤོབས་པ་དང་ཨ་ནི་ལ་རྒྱ་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་ང་ཚོ་ཅིག་བོད་ཆོལ་ཁ་གསུམ་ཨ་ནི་རྡོག་རྩ་གཅིག་ཏུ་སྒྲིལ་ཡ་དང་ཨ་ནི་ཅིག་མི་རིགས་ཀྱི་འདུ་ཤེས་དེ་ཨ་ནི་ཅིག་སྔར་མ་བྱུང་བ་ཅིག་ཆགས་བསྡད་ཡོད་རེད་བསམ་གི་ཡོད། ད་དེ་ནས་ད་ལྷག་དོན་ང་ཚོ་ཅིག་ག་རེ་ལབ་དགོས་རེད། གླེང་མ་ཕོད་པ་ཅིག་ལ་ཨ་ནི་2008ནས་བཟུང་སྟེ། ད་2008ཀྱི་ལས་འགུལ་དེ་ལས་འགུལ་གྱི་མེ་རོ་འདྲ་བོ་དེ་མ་ཟད་ནས་ད་2009ནས་ཨ་ནི་འགོ་དངོས་སུ་བཙུགས་རེད། ད་ལྟ་བར་དུ་དཔའ་བོ་ཨ་ནི་152ཟིག་བྱུང་བསྡད་པ་ད་ཧ་ལས་པ་གི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་པ་རེད། ད་སྡོམ་འདྲ་བོ་ཅིག་ཞུས་པ་ཡིན་ན་ཨ་ནི་ང་ཚོ་2008ཀྱི་ཨ་ནི་ལས་འགུལ་དེ་ལ་བརྟེན་ནས་མི་རིགས་ཀྱི་ཨ་ནི་གོ་རྟོགས་སད་ཡོད་རེད་བསམ་གི་ཡོད། དེ་ནི་དཀོན་མཆོག་ལགས། ད་སྐབས་དེ་དུས་ཁྱེད་རང་ཚོ་སློབ་གྲྭ་ཡིན་ན་རེད། དེ་མིན་པའི་ཅིག་ད་བོད་ཀྱི་ས་ཆ་ག་བ་ན་ཁྱེད་རང་སྐབས་དེ་དུས་དངོས་སུ་ཡོད་དུས་ཅིག་ད་རྒྱ་ནག་གཞུང་གི་ཅིག་དྲག་གནོན་བྱེད་སྟངས་ཡིན་ན་རེད། མི་འཛིན་བཟུང་བྱེད་སྟངས་ཡིན་ན་རེད། ཅིག་སྐད་ཆ་འདྲི་སྟངས་ཡིན་ན་རེད། དེ་ཚོ་གི་ཛ་དྲག་ལོས་དེ་ག་འདྲ་འདྲ་ཅིག་འདུག་སྐབས་དེ་དུས། ད་སྤྱིར་བཏང་2008ཀྱི་ནང་ད་ང་སོ་སོ་གི་ད་མཐོང་ཡ་ཅིག་ད་ནུབ་བྱང་གི་དེ་རེད། ནུབ་བྱང་གི་ནང་ལ་ཨ་ནི་ ད་དེ་རྗེས་ལ་ང་ཚོ་མི་མང་པོ་ཅིག་ད་སྤྱིར་བཏང་ཅིག་མི་གཅིག་གཅིག་ག་སོང་འཛིན་བཟུང་བྱས་ཕར་སོང་ལྐོག་ནས་ཁྲིད་སོང་ངས་འདྲི་གཅོད་བྱས་དུས་སྒང་མི་སོ་སོ་ཡིན་ན་ཡང་ཅིག་ནང་མིས་བཤད་མ་ཐུབ་པ་ཅིག་སེམས་ཁྲལ་བྱུང་རྒྱུ་རེད་བསམ། ཨ་ནི་ཁོ་ཚོ་འཇིགས་སྐུལ་ནས་སོ་སོ་མི་གཞན་དག་བཤད་ཆོག་མེད་ལབ་ན་མི་གཞན་དག་ཡང་ལབ་མ་ཐུབ། ཨ་ནི་དེ་འདྲའི་ཅིག་ནི་ཅིག་མི་སོ་སོ་གི་སེམས་ལ་དཀའ་ངལ་དེ་ཉར་བསྡད་རྒྱུ། དེ་འདྲའི་ནི་ངའི་སློབ་གྲྭ་ནང་ལ་རང་ཡིན་ན་ཨ་ནི་མང་པོ་མཐོང་སོང་། དེ་རྒྱབ་ལ་ད་ནི་ད་ཅིག་ད་ལྟ་ང་ཚོ་དེའི་ནང་མཉམ་ཞུགས་བྱ་མཁན་གྱི་མིའི་རྗེས་ལ་ཨ་ནི་འཛིན་བཟུང་བྱ་རྒྱུ་ཁོ་རང་ཚོ་ནི་ད་ད་ལྟ་ཁ་ཤས་ཅིག་སི་ཁྲོན་གྱི་མེན་ཡང་བཙོན་ཁང་ད་དེའི་ནང་ལྟ་བུ་མཚོན་ན་ད་ངའི་གྲོགས་པོ་ཚོ་ངོ་མ་སྐད་ཆ་བཤད་ལས་གོ་མྱོང་གོ་ཡ་ཡིན་ན་ད་དེའི་ནང་ལོགས་ལ་ཡིན་ན། ཅིག་རབ་རབ་འགྲོ། ད་དང་པོ་དེ་སྐད་འབོད་རྒྱག་མཁན་གྱི་ད་སྐུ་ཞབས་འདུག་ཟེར། སྤྱིར་བཏང་མི་སྐྱ་ཕོ་མོ་དེ་འདྲའི་རབ་ཅིག་ཅིག་བྱ་ཟེར། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཅིག་རྩོམ་འབྲི་མཁན་དེ་འདྲའི་མང་པོ། ཨ་ནི་མི་བཅུ་གི་ཡང་དེ་འདྲའི་ཤེས་ཡོན་པ་གི་དེ་ཨ་ནི་ཁྲིད་ལས་སླེབས་བྱ་ཟེར། ཨ་ནི་དེའི་རྗེས་ལ་ཡིན་ན་ད་ཅིག་གཞས་གཏོང་མཁན་དེ་འདྲའི། ད་ཅིག་སྤྱི་ཚོགས་ཀྱི་ལས་སྒོ་སོ་སོ་ན་ཡོད་ནི་ཅིག་རིམ་པ་རིམ་པ་བྱས་ནས་ཨ་ནི་བཙོན་ཁང་ནང་ཅིག་ཡོད་ཡ། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་རེད། ད་དེ་ནས་ང་སོ་སོ་གི་མཐོང་ཡ་ཅིག་ཡང་2008་གི་སྤྱི་ཟླ་2་པ་གི་ནང་ཨ་ནི་རེབ་གོང་ནས་དེ་དུས་ངོ་རྒོལ་ཅིག་བྱུང་དུས་སྐབས་དེ་ཡིན་ན་དགོང་དག་ཨ་ནི་ཚེས་21གི་དགོང་དག་དེ་ནི་མི་170་ཅིག་འཛིན་བཟུང་བྱས་ཤག་དེ་ནས་ཉི་མ་དེ་ཉི་མ་གཉིས་པ་དེ་ཚེས་22གི་ཉི་མ་གློད་གྲོལ་གཏོང་དུས་ཨ་ནི་མི་དེ་ཚོ་ཡིན་ན་རྦད་དེ་ཁ་ཤས་ཁྲིད་ལས་ཡོང་མེད་ཐུབ། ཅིག་རྦད་དེ་ཟི་ལིང་ལ་ཕར་ཁྲིད་དགོས་ཅེས་སྨན་ཁང་ནང་ཁ་ཤས་ཅིག་རྦད་དེ་གདོང་པ་ཡོལ་བས་བསྡད་རྒྱུ། རྐང་པ་བཅག་བཞག་རྒྱུ། དེ་འདྲའི་ཉི་མ་ཉིན་གང་དེ་སྐད་འབོད་བརྒྱབ་ནས་ཨ་ནི་གཞི་ནས་གློད་གྲོལ་བཏང་སྟེ་རྦད་དེ་ཅིག་བལྟས་ན་མི་གིས་མི་བཟོད་ཡ་འདྲ་བོ། ང་གི་མཐོང་ཡ་ད་དེ་འདྲ་རེད། དེ་ནས་ལྷ་ས་དང་དེ་ཚོ་ནང་ན་རྦད་དེ་མི་རྦད་དེ་ད་ཅིག་ངའི་ངོ་ཤེས་པ་དེ་འདྲའི་ངོ་དེ་མཉམ་ཞུགས་བྱ་མཁན་སྐད་ཆ་བཤད་ཡ་ཡིན་ན་རྦད་དེ་སྲང་ལམ་གཅིག་གི་ནང་མི་དྲུག་བདུན་རྦད་དེ་ད་འགྱེལ་ལས་བསྡད་རྒྱུ་ད་དེ་འདྲའི་འདུག་ཟེར། རྦད་དེ་དེ་ནས་ཁོ་རང་ཚོ་འཛིན་བཟུང་བྱ་དེ་ཡིན་ན་ད་ཅིག་ཧོབ་ཏེ་ཁ་ལ་ཐུག་ནས་ཨ་ནི་ཁྱེད་རང་གི་མི་ག་ཚོད་ཟེར་ཡ་ཡིན་འགྲོ། སོ་སོ་དགྲ་བོ་ཐུག་ཡ་ནང་བཞིན་ཅིག་གདོང་ནས་རྦད་དེ་ད་དེ་འདྲའི་ཅིག་ཡ་ང་བ་ཁང་བ་ཆེན་པོའི་ནང་མི་ཞེ་པོ་མང་པོ་འཛིན་བཟུང་བྱས་ཡ་དེ་འདྲའི་གནས་སྟངས་ཅིག་ད་དེ་ནས་ཅིག་2008་གི་གོང་གི་ལ་དེ་ཞི་རྒོལ་ཆེན་པོ་འདི་རྒྱ་ནག་གཞུང་གིས་རྦད་དེ་དམག་དང་ད་རྦད་དེ་པ་ཏྲ་དེ་འདྲ་ང་ཚོ་དེ་ཡང་ན་ཡ་ང་བ་དེ་འདྲ་གི་དྲག་གནོན་ཆེན་པོ་ཅིག་བྱས་སོང་། དྲག་གནོན་ཆེན་པོ་དེ་གི་ཅིག་མཐར་ཐུག་གི་དམིགས་ཡུལ་དེ་རྒྱ་ནག་གི་ཞི་བདེ་བརྟན་ལྷིང་ཡིན་རྒྱུ་རེད་བསམ་གི་འདུག་ཡིན་ན་ད་དྲག་གནོན་བྱས་པ་དེ་ཅིག་ཞི་རྒོལ་འདི་ག་འདྲ་སེ་ཐག་བཅད་དགོས་ཡོད་མེད་སྲིད་ཇུས་ཅིག་ལག་ལེན་བསྟར་བ་དེ་གི་རྒྱ་ནག་གི་ཞི་བདེ་བརྟན་ལྷིང་ཡིན་ན་རེད། ཅིག་ད་རྟག་པར་བཤད་དེ་མི་རིགས་མཐུན་སྒྲིལ་ཟེར་ཡ་རེད། འདི་ཚོ་ཅིག་ཕན་ཐོགས་ར་ག་འདྲ་ར་ཅིག་བྱུང་སོང་། ད་དྲག་གནོན་བྱས་པ་རེད། ང་ཚོ་ད་མིའི་སྲོག་ཤོར་ཡ་སྡུག་པོ་མྱངས་ཡ་ད་ཁ་ཤས་ད་ལྟའི་བཙོན་ཁང་ཡོད་རེད། ད་འདི་གས་འདི་ང་ཚོ་གྱོང་གུན་རེད་པས་ཟེར་ན་ཏན་ཏན་གྱོང་གུན་རེད། ཡིན་ནའི་དྲག་གནོན་བྱེད་ཡག་གི་དམིགས་ཡུལ་འདི་ཁོ་ཚོས་ག་རེ་ཟེར་ན་བོད་མི་མང་གི་སེམས་འདི་རྒྱ་ནག་གཞུང་ལ་ཕྱོགས་ཐུབ་ཡ་དང་བོད་ནང་ཞི་བདེ་བརྟན་ལྷིང་ཡོང་ཡ་འདི་ད་དུང་བར་དུ་ག་གེ་བྱུང་ཡོད་མ་རེད། འདི་བྱུང་ཡོད་པ་ཡིན་ན་བོད་ནང་ལ་ད་མ་འདོད་པའི་སྐད་སྒྲ་མེད་པ་ཞིག་དགོས་རེད་པ། འདི་ད་ལྟ་དུས་ད་ལྟ་རིང་ཡོད་མ་རེད། འདི་མ་བྱུང་པའི་ཚབ་ལ་ཡང་སྐབས་དེ་དུས་ད་སྤྱི་ཟླ་3་པའི་ཚེས་པ་14་ནས་གནས་ཚུལ་བྱུང་ནས་སྤྱི་ཟླ་3་པའི་ཚེས་པ་21གི་ཉིན་ཀ་དེ་ལ་ཡང་ཨ་ནི་ཀྲུང་དབྱང་ཏེན་ཧྲི་ཐའེ་རང་གིས་ཨ་ནི་314འི་དོན་རྐྱེན་གྱི་གློག་བརྙན་ཡིན་ཟེར་གློག་བརྙན་ཞིག་བསྟན་པ་རེད། ད་འདིའི་གློག་བརྙན་འདི་ནང་ལ་ཡང་ང་ཚོ་ཞིབ་ཕྲ་ཕར་ཉམས་ཞིབ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། འདི་ནང་ལ་ཡང་རྒྱ་མིའི་དམག་མིས་ཚུར་དྲག་གནོན་བྱས་པ་ཅི་ཡོད་མ་རེད། ག་རེ་ཟེར་ན་3་པའི་ཚེས་པ་10། 11 12 13་ལ་ཡང་ངོ་རྒོལ་བྱས་པ་དང་པུ་ལི་སི་གི་མོ་ཊ་གཏོར་སྐྱོན་ལ་འདི་གས་འདི་ཞིབ་འཇུག་བྱེད་མཁན་གྱིས་བལྟས་ཡོང་དུས་རྒྱང་ནས་པར་བརྒྱབ་བཞག་རྒྱང་ཤེལ་འདི་འདི་གི་ཚུར་འཐེན་ཡག་གི་བྱས་བྱས་ད་འདི་ག་རེ་ཟེར་ན་ཨ་ནི་བོད་པས་རྒྱ་རིགས་བསད་ཀྱི་ཡོད་རེད། ཨ་ནི་གདུང་འཇོག་འཕྲོག་བསྲེག་བྱེད་ཀྱི་ཡོད་རེད་ཅེས་རྒྱ་རིགས་རྒྱལ་ཞེན་རིང་ལུགས་བསླང་ཡག་ཡོད་རེད་པ། རྒྱ་རིགས་སྤྱི་ཚོགས་ནང་འདི་བྱས་ནས་ཨ་ནི་སྐབས་དེ་དུས་མི་རིགས་གཉིས་ཀྱི་བར་དུ་ལ་འགལ་ཟླ་ཞེ་པོ་ཞིག་བཟོ་ཡག་དེའི་རྗེས་འབྲས་རེད་པ། དེ་ལ་ཡ་2008་ཀྱི་སྤྱི་ཟླ་4་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་ནིའུ་ཡོག་ཨབ་སི་ཊེཊ་ལ་བྱོན་གནང་དུས་དེ་ནས་འགོ་བཙུགས་བྱས་ཟླ་བ་ཁ་ཤས་ཀྱི་རིང་ལ་ཡ་ཨོ་ལིམ་པིག་དང་གནས་ཚུལ་འབྲེལ་ནས་ཨ་ནི་ས་ཆ་མང་པོ་ལ་ཡ་རྒྱ་རིགས་སློབ་ཕྲུག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་སྐབས་དེ་དུས་རྔམ་སྟོན་ཁྲོམ་སྐོར་དེ་འདྲ་བྱས་ཡོད་རེད། དེ་གཅིག་རེད། དེ་ནས་3་པའི་ཚེས་པ་22་ལ་ཡ་ད་ས་བྱི་ཞི་རྒོལ་ཆེན་མོའི་ནུས་པ་ཆེ་ཤོས་དེ་ག་རེ་ཐོན་ཡོད་རེད་ཟེར་ན། 3་པའི་22་ལ་ཡ་ཝང་ལི་ཞུང་། ཧྲ་ཙུའུ་ཧྭ། ལིའུ་ཞའོ་པོ་ལ་སོགས་པའི་རྒྱ་ནག་ནང་ལོགས་ལ་ཡོད་པའི་ཤེས་ཡོན་ཅན་30་ཙམ་ཅིག་གིས་ཨ་ནི་རྒྱ་ནག་གཞུང་ལ་ཡ་ས་ཡིག་བརྒྱབ་པའི་ཨ་ནི་2008་ཀྱི་གནས་ཚུལ་ཐག་གཅོད་བྱེད་ཡག་སྐོར་གྱི་བསམ་འཆར་དོན་ཚན་12་ཤིག་བཏོན་ཡོད་རེད། ད་འདི་ནུས་པ་ཆེན་པོ་རེད། དེའི་བསམ་འཆར་དོན་ཚན་12་འདི་སྐབས་དེ་དུས་བཏོན་ནས་ལམ་སང་ཕན་ཐོགས་བྱུང་ཡོད་མ་རེད་དེ། དེའི་གནས་ཚུལ་འདི་ས་ད་ལྟ་ཡིན་ན་ཡང་རྒྱ་རིགས་མི་མང་ནང་ལ་ཡང་གཉིད་སད་ཡག་དེའི་བསམ་འཆར་དོན་ཚན་12་འདིའི་ནང་ལོགས་ལ་ཡང་ཨ་ནི་ད་རེས་ཀྱི་གནས་ཚུལ་འདི་ཨ་ནི་གདུང་འཇོག་འཕྲོག་བསྲེག་ལབ་བྱས་རྒྱ་བོད་མི་རིགས་གཉིས་ཀྱི་མཐུན་སྒྲིལ་ལ་ཡང་གཏོར་བཤིག་བཏང་ཡག་གནས་ཚུལ་འདི་འགྲིག་གི་མི་འདུག་ལ། འདི་འདྲ་ལ་སོགས་པའི་དོན་ཚན་མང་པོ་ཡོད་རེད། ད་དེའི་ཤུགས་རྐྱེན་ཐེབས་ནས་2008་ཀྱི་གནས་ཚུལ་བྱུང་བའི་སྐབས་ལ་ཡང་ཨ་རི་གཙོས་པའི་ནུབ་ཕྱོགས་ནང་ལོགས་ལ་ཡང་རྒྱ་རིགས་ཚོགས་པ་མང་པོས་ཐུན་མོང་གི་ས་ཡིག་བརྒྱབ་ཡོད་རེད། བྱས་ཙང་འདིའི་ འབྲས་བུ་རུ་ག་རེ་ཆགས་པ་རེད་ཟེར་ན། མི་བསད་ཐུབ་ཡོད་རེད། བཙོན་ཁང་ལ་བཅུག་ཐུབ་ཡོད་རེད་དེ། བོད་མི་མང་བརྟན་ལྷིང་ཡོང་ཡ། བོད་ནང་ལ་ཞི་བདེ་ལྷིང་འཇགས་ཡོང་ཡ་ལ་ཡ་རྒྱ་ནག་གཞུང་གི་སྲིད་ཇུས་འདི་ནོར་འཁྲུལ་གྱི་སྲིད་ཇུས་ཆགས་བསྡད་ཡོད་རེད། དུས་དེ་ནས་བྱས་ནས་ཨ་ནི་རྒྱ་བོད་མི་རིགས་གཉིས་བར་ལ་དབྱེ་འབྱེད་བཏང་ཡ། སྐབས་དེ་དུས་ཚོགས་འདུ་མང་པོ་ཚོགས་པའི་ནང་ལ་དཔེར་ན་ཁྲུའུ་ཀྲང་ཅིག་ཚོགས་འདུ་སྐད་བཏང་གི་ཡོད་ན་བོད་པའི་ཁྲུའུ་ཀྲང་ཡིན་ན་སྐད་མ་བཏང་ཡ། ད་འདི་ང་ཚོས་བཤད་མ་རེད། ཉེ་ཆར་རང་དཔེར་ན་དམག་མི་ཡིན་བསྡད་པ། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་ཡིན་བསྡད་པ་རྒྱ་མོ་སྐྱིད་ཀྱིས་པེ་ཅིང་ལ་ཡང་ཉེ་ཆར་ཚོགས་འདུའི་སྒང་ལ་ཡང་། འདི་གལ་སྲིད་ཀྲུང་དབྱང་གི་སྲིད་ཇུས་རང་ཡིན་པ་ཡིན་ན། བོད་རིགས་ཡོངས་རྫོགས་ལ་ཁ་བྲལ་རིང་ལུགས་དང་འདི་འགྲིག་གི་མི་འདུག་དེའི་ནང་ནས་ན་ནིང་ཚོགས་འདུའི་སྒང་ལ་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་བྱམས་པ་ཕུན་ཚོགས་ཀྱིས་ད་གྲངས་ཉུང་མི་རིགས་ལ་འཛིན་པའི་སྲིད་ཇུས་འདི་ཡག་པོ་ཅིག་མ་བྱས་པ་ཡིན་ན་ས་གནས་བསམ་ཚུལ་འདུག་ག་ཟེར་ཡ་དེ་ཚོ་ཚང་མ་ལོག་དེ་ག་རེ་རེད་ཟེར་ན། ང་ཚོས་བཟོས་མགྱོགས་མཁན་མ་རེད་པ། ས་བྱི་ཞི་རྒོལ་ཆེན་མོའི་ནུས་པ་ཐོན་ནས། དེའི་ནང་ནས་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་བྱས་ད་གྲུབ་འབྲས་ཆེ་ཤོས་ཤིག་ག་རེ་ཡོད་རེད་ཟེར་ན། བོད་ནང་གི་གཞོན་སྐྱེས་མི་རབས་དེ་རྡོག་གཅིག་ལ་སྒྲིལ་བྱས་ད་ད་ལྟ་ཧྲ་ཐག་ཐག་ཡོད་པ་དེ་ཕན་ཐོགས་ཆེན་པོ་བྱུང་ཡོད། མཚམས་འདིར་2008ལོའི་བོད་ཀྱི་རྒྱལ་ས་ལྷ་སར་ངོ་རྒོལ་དེ་དངོས་སུ་ཞུགས་མཁན་ཞིག་གི་སྐབས་དེའི་མཐོང་ཐོས་དང་རང་ཉིད་ངོ་རྒོལ་ལ་ཞུགས་དགོས་པའི་རྒྱུ་རྐྱེན་ཇི་ཡིན་སོགས་ལ་འགྲེལ་བཤད་འདི་འདྲ་ཅིག་བརྒྱབ་སོང་། 2008ལོ་དེ་ལ་ཨ་ནི་དེ་འདྲ་བྱས་བྱས་ཞི་རྒོལ་ཆེན་པོ་དེ་ནང་ང་མཉམ་ཞུགས་བྱེད་ཡ་དེ་གཙོ་བོ་ར་དེ་དངོས་གནས་བྱས་ན་ང་ཕ་གིར་བསྡད་དུས་ཙམ་པ་ང་ཚོང་ཁང་ར་ཅིག་ཆུང་ཆུང་ཅིག་ཟིན་བྱས་བསྡད་ཀྱི་ཡོད། ཨ་ནི་ཡིན་ནའི་ངའི་ཚོང་ཁང་དེ་ནང་ལོགས་ལ་ཡ་འདྲ་བྱས་བྱས་ད་ང་རང་ཚོ་དེ་འདྲ་བྱས་བྱས་བོད་དོན་ཐོག་ལ་སེམས་ཤུགས་ཡོད་པའི་མི་སྣ་མང་པོ་ཅིག་འདྲ་བྱས་བྱས་ངས་དེ་འཛོམས་གྲོས་གླེང་ར་ཅིག་བྱས་འདྲ་ར་ཅིག་བྱེད་སའི་གི་ས་ཆ་ར་ཅིག་ལྟེ་གནས་ར་དེ་གཙོ་བོ་ར་དེ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་དེ་འདྲ་བྱས་བྱས་ད་2008ལོ་དེ་ཡ། གསུམ་པའི་ཚེས་པ་14འི་ཉིན་ཀ་དེ་ཞོགས་ཀས་དེ་ཨ་འདྲས་བྱས་བྱས་ཟིང་འཁྲུག་ལངས་པའི་ཁ་ཐུག་དེ་ཡ་ད་ལྟ་གཙུག་ལག་ཁང་ནས་ཡིན་པའི་ཨ་ནི་སྐུ་འདྲ་བཞེངས་མཁན་གྱི་པཱ་ལགས་ཅིག་ནམ་ས་ཆེན་མོ་ཆེན་མོ་ལགས་ཆེན་མོ་ལགས་བྱས་བྱས་ཨ་འདྲས་བྱས་པཱ་ལགས་ཅིག་ཁོ་རང་ཉལ་དེ་ཕེབས་བྱས་ཨ་ནི་ཟླ་བ་ལགས་དེ་འདྲས་བྱས་བྱས་ད་མི་གའི་ར་མོ་ཆེ་ད་དེ་གའི་གང་ག་དེ་འདྲས་དེ་བྱས་ཚར་སོང་། ཁྲོམ་ས་གང་གང་ག་མེ་སྲེག་བརྒྱབ་ཤག་ད་མི་གང་ག་ལངས་བྱས་དེ་འདྲས་རེད། ཁྱེད་རང་འདྲས་བྱས་བྱས་ང་ཚོ་ག་འདྲས་གནང་ག་ཅིག་འཆར་གཞི་ར་ཅིག་མེད་པས་བྱས་བྱས་དེ་འདྲས་གསུངས་པས་ག་འདྲས་ང་ན་ནི། འདྲས་བྱས་བྱས་གྲོས་གླེང་ར་ཅིག་གྲོས་བསྡུར་ར་ཅིག་བྱས་པའི་ཁ་ཐུག་དེ་ཏག་ཏག་ཨ་ནི་ང་ཚོའི་དེ་ཡ་ཀརྨ་ཀུན་བཟང་ནས་ཡིན་པའི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ཅག་ཅིག་ཡོད། ཨ་ཅག་འཕྲིན་ལས་ལགས་ཟེར་ཅིག་ཁོ་རང་ཡིན་ངས་དེ་ཏག་ཏག་ཕེབས་བྱུང་། ཨ་ནི་ཁོ་རང་ཕེབས་ཨ་ནི་དེ་འདྲས་བྱས་ཨ་ནི་ངའི་གྲོང་པ་གཡས་གཡོན་ཨ་མདོ་མང་བཙོང་མཁན་ཅིག་དང་ཨ་ནི་མལ་གྲོ་ནས་ཡིན་པའི་ཚེམ་པོ་བུ་ཅིག་ཡོད། ང་ཚོ་དེ་གས་དེ་མི་དེ་གས་དེ་ཚང་མ་རུག་རུག་བྱས་ཨ་ནི་ང་རང་ཚོ་ད། གནས་ཆུང་ཆོས་སྐྱོང་གི་སྐུ་པར་དང་དེ་གས་དེ་མགོ་ལ་བཞག་བྱས་ཨ་ནི་སུ་ག་རེ་གནས་ཚུལ་ར་ཅིག་ལྷག་ཟིན་དེ་འདྲས་བྱས་པ་ཡིན་ན་ཕར་ཚུར་བཙོང་རྒྱུ་མེད་མེད་ཐོག་ནས་འདྲས་བྱས་བྱས་ཨ་ནི་ང་ཚོ་དེ་གས་དེ་གྲོས་བསྡུར་བྱས་བྱས་ཚང་མ་མཉམ་དུ་ཕྱིན་བྱས་དེ་འདྲས་བྱས་བྱས་ང་ཚོ་འགྲོ་དུས་ཙམ་པ་ང་ཚོ་ཡིན་ཡ་བྱས་ན་བར་སྐོར་ནང་འགྲོ་ཡ་ཡིན་པའི་འཆར་གཞི་རེད། དེ་ལས་ཡིན་པ་ཡིན་ན་ང་ཚོ་མར་འགྲོ་དུས་ཙམ་པ་ང་ཚོ་ཁྲང་ཀོན་ཆུས་བར་དུ་མ་གཏོགས་ཅིག་སླེབས་མ་བྱུང་། གང་ག་དམག་མི་བསྐོར་ཚར་ཤག་ལ་ཨ་ནི་ཐར་ཡ་མི་འདུག་ང་ཚོ་དེ་ནས་ཁྲང་ཀོན་ཆུས་དེ་ནས་ཡར་དེ་འདྲས་བྱས་བྱས་སྐད་རྒྱབ་དེ་འདྲས་བྱས་བྱས་ཡོང་དུས་ཙམ་པ་ཨ་ནི་ཐོབ་རྒྱག་དགུ་རྒྱག་དེ་འདྲས་བྱས་བྱས་མིད་ཚར་ཡག་གི་རྫས་ར་དེ་གཡུག་ཡག་འགོ་བཙུགས་སོང་ཨ། དེ་འདྲས་ར་ཅིག་གཡུག་པའི་སྒང་དེ་ཨ་ནི་ཐོབ་རྒྱག་དགུ་རྒྱག་མེ་མདའ་ག་ནས་རྒྱག་གི་ཡོད་ག་ནས་རྒྱག་གི་ཡོད་ཧ་གོ་ཡ་མི་འདུག་ཨ་ནི་ཨ་ཅག་འཕྲིན་ལས་ལགས་ཀྱིས་འདྲ་བྱས་བྱས་ཁོ་རང་གི་ཕྱག་གཡས་པ་ཡོད་ས་དེ་འོག་མའི་སྒང་དེ་མེ་མདའ་ཐེབས་སོང་ཨ། འདྲ་བྱས་བྱས། ད་དེ་འདྲས་བྱས་བྱས་ཁོ་རང་དེ་འདྲས་བྱས་བྱས་མེ་མདའ་ཐེབས་དུས་ཨ་ནི། ཚེམ་པོ་བསྟན་འཛིན་ལགས་ཀྱིས་ཁོ་རང་འདྲས་སྒལ་པ་ཁྱེར་ཨ་ནི་ངའི་རྒྱབ་ལོགས་ནས་འདྲས་བྱས་བྱས་དེ་ར་ཅིག་ལྟ་རྟོག་ར་ཅིག་བྱེད་ཀྱི་བྱེད་ཀྱི་བྱས་བྱས་ང་ཚོ་ཡ་ཨ་པ། ཆེན་མོ་ལགས་པཱ་ལགས་ཡོད་རེད། པཱ་ལགས་ཀྱི་རྒྱབ་ལོགས་ནས་ཡ་འདྲས་བྱས་བྱས་ང་ཚོ་གོ་སྒྲིག་ར་ཅིག་གནང་གི་གནང་གི་བྱས་བྱས་ང་ཚོ་ཡ་ཀརྨ་ཀུན་བཟང་ཡ་རང་ཅག་རང་ལོག་ཡོང་རྒྱུ་ཁྱད་བྱུང་ཨ། རང་ལོག་ཡོང་རྒྱུ་ཁྱད་པའི་སྒང་དེ་ཨ་ནི་པཱ་ལགས་ལ་ཡང་ཐོབ་རྒྱག་དགུ་རྒྱག་ཁྲག་ཤེད་དང་སྙིང་གི་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ཨ་འདྲས་བྱས་བྱས་ཞལ་རས་དེ་གའི་གང་ག་སྨུག་པོ་ཆགས་དེ་འདྲས་བྱས་བྱས་པཱ་ལགས་དབུགས་ཧད་པའི་བཟོ་བྱས་བྱས་ཕེབས་ཐུབ་མི་འདུག་ཨ། ད་ང་ཚོ་བསྟན་འཛིན་ང་ཚོ་གཉིས་མཉམ་དུ་བྱས་ཨ་ནི་ཨ་མདོ་མང་བཙོང་མཁན་ལྷ་མོ་བྱས་ཨ་ནི་ངས་སྒལ་པ་ཁྱེར་ལྷ་མོའི་རྐང་པ་ནས་བཀྱག་དེ་འདྲས་བྱས་བྱས་ཧ་རུ་བ་རུ་བྱས་བྱས་ཡར་དེ་འདྲས་བྱས་བྱས་ཀརྨ་ཀུན་བཟང་ཡར་ང་ཚོ་ཡར་ལོག་ཐུབ་ས་ར་ཅིག་བྱུང་ནས་དེ་འདྲས་བྱས་བྱས་ཡར་ལོག་བྱས་གང་ལྟར། ཆུ་ཚོད་6པ་ཟིན་མ་ཟིན་ཅིག་ལ་ཨ་ནི་ཨ་ཅག་འཕྲིན་ལས་ལགས་འདྲས་བྱས་བྱས་མེད་པ་ཆགས་སོང་ཨ། ཨ་ཅག་འཕྲིན་ལས་ལགས་མེད་པ་ཆགས། ཨ་ནི་འདྲས་སྐུ་ཞབས་ཡོད་མ་རག་དུར་ཁྲོད་དང་དེ་འདྲས་ལ་བརྒལ་ཡ་མ་བྱུང་། དེ་འདྲས་བྱས་བྱས་ཉི་མ་གསུམ་བཞི་ཙམ་ཅིག་ཟིན་གང་ལྷག་པ་རེད། ཨ་ནི་དེ་ནས་ཆེན་མོ་པཱ་ལགས་ཡར་གཟིམ་ཁང་ལ་གདན་འདྲེན་ཞུས་ཚར་གང་ག་བྱས་ཚར་ནས་ད་ང་ཚོ་ཡར་པཱ་ལགས་སྔོན་ཆད་ལ་ཡར་བཅར་ཐུབ་མ་བྱུང་། དེ་ལས་ཨེ་ནས་གཞུག་གུ་ཨ་ནི། པཱ་ལགས་གཟིམ་ཁང་སླེབས་ཚར་མ་ཚར་ནས་པཱ་ལགས་ཡང་མེད་པ་བྱས་ཤག་འདྲ་བྱས་བྱས་མེད་པ་བྱས་ཤག་ཨ་ནི་ང་ཚོ་ཨ་མདོ་དང་ང་བྱས་ཚེམ་པོ་བྱས་ང་ཚོ་གསུམ་དེ་ག་དེ་མ་གཏོགས་ལྷག་མ་སོང་། ང་ཚོ་གསུམ་དེ་ག་དེ་ཀརྨ་ཀུན་བཟང་ལ་ཉི་མ་ཉིན་མཚན་ ལྟོས་མེད་ཀྱི་ད་ཉི་མ་གཉིས་ཏག་ཏག་མུ་མཐུད་ནས་དེ་འདྲ་བྱས་བྱས་ཟིང་རྒྱབ་བྱས་བསྡད་པ་རེད། གཙོ་བོ་ར་དེ་ད་དེ་འདྲས་རེད་ཤག་ང་ཚོ་ཕ་གིར་བསྡད་དུས་ཙམ་པ་ན་ཤུགས་རྐྱེན་ཟེར་ནས་ག་རེ་ཟེར་ནས་ཤུགས་ཆེན་པོ་ཅིག་ག་འདྲས་བྱུང་ཟེར་ན། ད་ལྟ་བཙན་བྱོལ་ནས་ད་ལྟ་དེ་འདྲས་བྱས་བྱས་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཞི་བའི་གོམ་བགྲོད་ཅིག་ཕ་གིར་ཡོང་གི་ཡོད་རེད། ད་དེ་སྤྱི་ཟླ་3པའི་ཚེས་པ་8དུ་བ་ནས་ད་འགྲམ་ལ་སླེབས་ཤག་ཟེར་བཟོ་འདྲ། གཞིས་ཀ་རྩེར་སླེབས་ཤག་ཟེར་བཟོ་འདྲ། དེ་འདྲས་ཅིག་གི་དཀྲོག་གཏམ་ལུང་པ་གང་ཅིག་བྱུང་བ་རེད། དེ་འདྲས་བྱུང་དུས་ཙམ་པ་ཨ་ནི་3པའི་ཚེས་པ་8ཉིན་ཀ་དེ་ལ་ཡ་མི་ཟེར་ཡ་ལ་ད་ལྟ་དེ་འདྲས་བྱས་བྱས་ད་ང་ཚོ་དངོས་སུ་རང་མཐོང་ཡོད་མ་རེད། དེ་ལས་ཡིན་ནའི་གཙུག་ལག་ཁང་ནས་སྐུ་ཞབས་ཟིན་བྱས་ཁྲིད་པ་རེད་ཟེར་དེ་འདྲས་ད་ང་ཚོས་དུ་བ་མཐོང་ཐོས་བྱུང་བ་དེ་འདྲས་རྫས་སྤྲོད་ཟ་ཁང་དང་སྒམ་ཆུང་ཟ་ཁང་དང་དུ་བ་ནས་ཟ་ཁང་ནང་ཇ་ཁང་ནང་ནས་མི་དེ་འདྲས་བྱས་བྱས་ཟིན་བྱས་ཁྲིད་འགྲོ་གི་ཡོད་པ་དེ་ད་དེ་དུས་གསལ་པོ་ཞེ་པོ་ཅིག་རེད། འདྲས་བྱས་བྱས་དོ་དམ་པོ་ཞེ་པོ་ཆགས་པ་རེད། ད་3པའི་ཚེས་པ་10ཉིན་ཀ་དེ་ཨ་ནི་འབྲས་སྤུངས་ནས་ཡར་དེ་འདྲས་བྱས་བྱས་སྐུ་ཞབས་དུ་སྐད་འབོད་ཕེབས་ཡག་འགོ་བཙུགས་གནང་བ་རེད། རེད་དེ་ཁ་ཡོད་ལག་ཡོད་རེད། ཨ་ནི་དེ་འདྲས་བྱས་བྱས་ཕེབས་བྱས་འདྲས་བྱས་བྱས་དེ་ཡར་ལྷ་ས་བར་དུ་ཕེབས་ཐུབ་ཡོད་མ་རེད། འདྲས་བྱས་མི་སྒེར་བཀག་སྡོམ་བྱས་བྱས་ལྷག་པ་རེད། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ཨ་ནི་དགོན་པ་ཁག་གང་ག་བཀག་སྡོམ་བྱེད་དུས་ཙམ་པ་ཨ་ནི་ར་མོ་ཆེ་འདྲས་བྱས་བྱས་ཚོགས་འཚོགས་པའི་སྒང་དེ་3པའི་ཚེས་པ་14ཉིན་ཀ་དེ་ར་མོ་ཆེ་ཚོགས་འཚོགས་པའི་སྒང་དེ་ཨ་ནི་ར་མོ་ཆེ་ལ་ཡ་དོ་དམ་ཞེ་པོ་ཅིག་བྱས་བྱས་འདྲས་བྱས་བྱས་རྒྱལ་སྒོ་བཀག་གནང་། ཨ་ནི་སྐུ་ཞབས་མར་ཕྱི་ལོགས་ཡར་མར་ཐལ་ཡ་དེ་གའི་གང་ག་མཚམས་འཇོག་གནང་། དེ་འདྲས་བྱས་ཨ་ནི་སྐུ་ཞབས་མར་ཕྱི་ལོགས་ལ་ཐལ་ཡ་ལ་ཡ་འགོག་རྐྱེན་བྱུང་། མི་མང་ཡར་བཏང་མ་གནང་། དེ་འདྲས་བྱེད་དུས་དེ་འདྲས་ར་ཅིག་གི་རྐྱེན་པས་ཨ་ནི་ཟིང་ཆ་དེ་འགོ་ཚུགས་པ་རེད། 2008ཀྱི་འཐབ་རྩོད་དེ་གི་ད་ག་རེ་ཟེར་ན། ང་རང་གི་ཚོར་སྣང་ར་དེ་ཡ་ཨ་ནི་བོད་ནང་ལོགས་ལ་ཆ་བཞག་སོང་ན་སྔོན་མ་ང་ཚོ་2008གོང་ལ་ཡིན་པ་ཆ་བཞག་སོང་ན་ཨ་ནི་ད་ག་ཟེ་ཅིག་གི་མི་ཁམས་ཨ་མདོ་ག་རེ་ཡིན་ནའི་ཆོལ་ཁ་གསུམ་དེ་གི་དེ་རྡོག་རྩ་གཅིག་སྒྲིལ་ཟེར་ནས་དེ་འདྲས་ཅིག་ཞེ་པོ་ཞེ་པོ་ཟེར་མཁན་སྣང་བ་ཟེར་མཁན་མི་འདུག་ད་2008ལོ་དེ་ལ་ནི་ཞི་རྒོལ་ཆེན་པོ་དེ་བྱུང་ནས་བྱས་བྱས་ནས་ང་ཚོ་དེ་ག་དེ་དངོས་གནས་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། སེམས་ཤུགས་ར་ཅིག་དང་ཕར་ཚུར་བོད་རིགས་སྤུན་ཟླ་གཅིག་པ་ཡིན་བསམ་པའི་གི་འདུ་ཤེས་ར་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་ལ། ངའི་པཱ་ལགས་དང་ཨ་མ་ལགས་གཉིས་ཀ་རྒྱ་ནག་གི་གཞུང་གི་ད་ལས་བྱེད་པ་ཟེར་དགོས་རེད་བ། པཱ་ལགས་དེ་ཡིའུ་ཀྲེན་ཅུའུ་གི་ཁོངས་གཏོགས་རེད། ཨ་མ་ལགས་དེ་ཡི་ཏུང་གི་ཁོངས་གཏོགས་རེད། ཁ་པར་ལས་ཁུངས་ཀྱི་ཁོངས་གཏོགས་རེད། ཁོ་ན་གཉིས་ཀ་ལས་བྱེད་པ་རེད། རྒྱ་ནག་གཞུང་གི་ལས་བྱེད་པ་རེད། ཨ་ནི་ངའི་སྤོ་ལགས་རྨོ་ལགས་ཚང་མ་ལས་བྱེད་པ་རེད། ད་ནང་མིའི་ཆ་ནས་གནས་སྟངས་ཆ་ནས་ཆ་བཞག་སོང་ན་ད་འགྲིག་ཐག་ཆོད་ཡོད་རེད། ཡིན་པ་ཡིན་ནའི་ད་ང་རྒྱ་གར་ལ་ཡོང་པའི་རྐྱེན་དང་དེ་འདྲས་བྱས་བྱས་ཨ་ནི་ཁོ་ན་གཉིས་ལོ་མ་སླེབས་གོང་ནས་ཨ་ནི་སོ་སོའི་ལོ་ཚད་མ་སླེབས་གོང་ནས་ཨ་ནི་དེ་འདྲས་བྱས་བྱས་ལྟག་སྒོ་བརྒྱུད་བྱས་རྒན་ཡོལ་ཞུ་དགོས་ཁེལ་བ་རེད། ནང་ཨ་ནི་ད་ལྟའི་ཆ་ལ་ཆ་བཞག་སོང་ན་ད་ང་རང་གི་སྐྱེ་དམན་ད་ལས་ཀ་ནས་གནས་དབྱུང་བཏང་བ་རེད། ནང་། དེ་དཀོན་མཆོག་ལགས། ད་2008ཀྱི་ངོ་རྒོལ་དེ་ལ་བརྟེན་ནས་ཅིག་སློབ་གྲྭ་ནང་གི་ཅིག་ལ་སློབ་གྲོགས་ཕན་ཚུན་བེད་དུ་མེད་ཡིན་པ་ཡིན་ན་རྒྱ་མི་རིགས་དང་བོད་པའི་སློབ་གྲོགས་དེ་ཚོ་ཡིན་ན་འགལ་ཟླ་ཆེན་པོ་ཆགས་སོང་ཟེར་གྱི་འདུག་ལས་ཁུངས་སོ་སོ་ནང་གི་ཡིན་ན་རྒྱ་དང་བོད་པ་གི་ལས་བྱེད་པ་ཚོ་འགལ་ཟླ་ཆེན་པོ་ཆགས་སོང་ཟེར་གྱི་འདུག་ད་ཁྱེད་རང་སློབ་གྲྭ་ནས་བསྡད་རེད། མཚོ་སྔོན་བརྙན་འཕྲིན་ཁང་ནས་བསྡད་རེད། སྤྱི་ཚོགས་ག་ས་ག་ཕྱིན་པ་ཁྱེད་རང་གི་མཐོང་ཐོས་ལྟར་ན་2008ཀྱི་ངོ་རྒོལ་དེ་ལ་བརྟེན་ནས་རྒྱ་བོད་མི་རིགས་ཀྱི་ལས་བྱེད་པ་ར་སློབ་གྲོགས་ཡིན་ན་དེ་གི་མི་རིགས་གཉིས་ཀྱི་འགལ་ཟླ་དེ་ཤུགས་ཆེ་ཆུང་ག་ཚོད་སྡུག་རུ་ཕྱིན་སོང་། གཅིག་དེ་ད་རྒྱ་ནག་རང་ངོས་ནས་ད་རྒྱ་ནག་གཞུང་གི་ད་གསར་འགྱུར་བརྒྱུད་ལམ་དེ་ཚོ་ཆ་ཚང་གཞུང་ང་བདག་དེ་སྒང་ཨ་ནི་དེའི་ནང་ལོགས་ལ་ད་ཅིག་བཅོམ་འཕྲོག་རྡུང་ཟེར་ཡ་གི་ད་དེ་འདྲའི་ཁྱབ་བསྒྲགས་ལོག་པ་རྐྱང་རྐྱང་བཏང་ནས་ཨ་ནི་རྒྱ་མི་དེ་ཚོ་ན་ར་ཅིག་བོད་པ་སྒང་སྡང་སེམས་སྐྱེ་གི་ཅིག་ཨ་ནི་བོད་པ་རང་གི་སྒང་དེ་ད་དྲག་གནོན་བྱས་ནས་མི་དེ་འདྲའི་མང་པོ་བསད། ད་ཨ་ནི་རྔ་བ་གཅིག་པོ་ནས་མི་ཨ་ནི་བཅུ་གྲངས་ཅིག་བསད་རྒྱུ་ང་ཚོ་པར་མང་པོ་མཐོང་ཡོད་རེད། སྐབས་དེ་ལ་ཨ་ནི་དེ་འདྲའི་འདི་སྒང་ད་མི་ཆ་ཚང་ཡང་སྡང་སེམས་དེ་སྐྱེ། འོ་དེ་འདྲའི་འདི་སྒང་དེའི་རྒྱབ་ནས་ཨ་ནི་ཅིག་ད་སློབ་གྲྭ་གི་ནང་ཨ་ནི་སློབ་མ་གི་ཕན་ཚུན་བར་དུ་ད་སྡང་སེམས་ཡོང་གི་ཡོད་རེད། ཨ་ནི་ལས་ཁུངས་ནང་ཡིན་ན་ད་ཨ་ནི་ཅིག་རྒྱ་དང་བོད་ཀྱི་བར་གྱི་བར་ཐག་དེ་ཞེ་པོ་རིང་ཡ་བྱས། ཨ་ནི་ཁང་པ་གཅིག་གི་ནང་ཡིན་ན་རྒྱ་རྒྱ་མི་སྐད་ཆ་བཤད་ཡ་འགྲོ། བོད་པ་བོད་པ་འཛོམས་ནས་སྐད་ཆ་བཤད་ཡ་དང་། ད་ནི་ཅིག་ཚོགས་འདུ་ཆེན་པོ་དེ་འདྲའི་ཚོགས་དུས་ཡང་ངོ་མ་ཡིན་ན་ད་ཅིག་རིག་གཞུང་བགྲོ་གླེང་དེ་འདྲའི་སྒང་ཨ་ནི་ད་རྒྱ་དང་བོད་ཀྱི་རིག་གཞུང་ཉམས་ཞིབ་པ་དེ་ཚོ་ཕར་ཚུར་བགྲོ་གླེང་དེ་ཞེ་པོ་ཡོད་རེད་ཟེར། རྗེས་ལ་ཡིན་ན་ཡང་དེ་ཚོ་ཡིན་ན་ཅིག་སོ་སོ་ཁ་ཁ་བྱེད་ཡང་འགྲོ། ད་ནི་དེ་པེ་ཅིན་དང་ཁྲིན་ཏུའུ་ལ་སོགས་པ་ན་ལས་ཀ་བྱས་ནས་བསྡད་རྒྱུ་བོད་པ་གི་ནང་ལོགས་ལ་གཞུང་རང་གི་ད་གཞུང་གི་ལས་ཁུངས་ནང་ལས་ཀ་བྱ་རྒྱུ་དེ་འདྲའི་ཁང་པ་ལས་ཡོད་ན་ཡང་ཁང་གླ་གཏོང་མཁན་དེ་ཚོ་གི་ཕྱི་ལོགས་སྤོས་རྒྱུ་དེ་འདྲའི་ང་སོ་སོ་དངོས་སུ་ཤེས་རྒྱུ་དེ་འདྲ་ཡོད། དེ་མ་བྱས་ནས་བོད་པ་དེ་ཚོ་མར་གྲོང་ཁྱེར་ནང་སོང་མགྲོན་ཁང་ནང་བསྡད་དུས་སྒང་རྦད་དེ་ད་འདུག་ས་མེད་ལ་རྦད་དེ་དེའི་རྒྱབ་ལོགས་དེ་ཞེ་པོ་དཀའ་ངལ་འཕྲད་རྒྱུ་དེ་འདྲའི། ད་ནི་ཅིག་ད་བོད་གི་ཅིག་ངས་ཤེས་རྒྱུ་གི་ནང་ལ་ཨ་ནི་སྐུ་ཞབས་དེ་འདྲའི་རྦད་དེ་ཕར་ཚུར་འགྲོ་དུས་སྒང་འགྲོ་སྐྱོད་ཀྱི་སྒང་ཨ་ནི་གནམ་གྲུ་འདུག་གི་མི་འཇུག་ཡ། ཡ་དང་དེ་འདྲའི་སྒང་ཡང་ཞེ་པོ་དཀའ་ངལ་འཕྲད་ཀྱི་ཡོད་ད། དེ་འདྲའི་ཅིག་རེད། ལགས་སོ། ད་ཀུན་དགའ་ལགས། ད་ང་ཚོ་དུས་ཚོད་ཞེ་དྲག་ལྷག་མ་སོང་། ད་མཐའ་མ་དེ་ཅིག་2008ཀྱི་ངོ་རྒོལ་འདི་ལ་བརྟེན་ནས་ཅིག་རྒྱ་ནག་གཞུང་གིས་བོད་པ་ལས་བྱེད་པ་དང་ལྷག་པར་དུ་ཏང་ཡོན་འདི་ཚོ་འཛིན་པའི་སྲིད་ཇུས་དེ་གིས་བོད་པ་ཏང་ཡོན་དང་བོད་པ་ལས་བྱེད་པ་རྒྱ་ནག་གཞུང་ལ་ཡིད་ཆེས་བྱས་ནས་དེ་ཚོ་སློབ་གསོ་ར་མ་སོང་ན་ག་རེ་ཐོབ་ཡོད་རེད་བསམ་གྱི་འདུག་ད་དེའི་སྐབས་ལ་ཡ་མི་མང་པོ་ཅིག་གིས་ད་ཁ་ནས་བཤད་ནུས་ཀྱི་མ་རེད་པ། རེད་དེ་ཨ་ལས་ད་དངོས་གནས་རྒྱ་ནག་གི་དོན་དམ་པ་ལ་ང་དཔེར་ན་ཁྲུའུ་ཀྲང་ཞིག་ཡིན་པ་ཡིན་ནའི་ཡིད་ཆེས་བྱེད་ཀྱི་མི་འདུག་ཟེར་བསམ་བློ་འབྱོར་བ་ད་འདི་ཤུགས་ཆེན་པོ་སླེབས་ཡོད་རེད། བྱས་ཙང་ངས་ད་གིན་ཞུ་ཞུ་རེད། བོད་པ་ལ་ཡ་བསད་ཡོད་རེད་གཏུབ་ཡོད་རེད་དེ་མི་རིགས་ཀྱི་བསམ་བློ་དེ་ཡར་བཟོ་ཡ་ལ་ཡ་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། གཅིག་དེ་རེད། གཉིས་ནས་རྒྱ་ནག་གཞུང་གིས་ཝུན་ཅཱ་པའོ་རང་གི་གསར་འགོད་ལྷན་ཚོགས་སྒང་ལ་ད་རེས་ཀྱི་གནས་ཚུལ་དེ་འཆར་གཞི་ཡོད་པ་དང་དམིགས་ཡུལ་ཡོད་པ། སྒྲིག་འཛུགས་ཡོད་པའི་སྒོ་ནས་ཏཱ་ལའི་རུ་ཚོགས་བཟོས་ཤག་ཅེས་ལབ་པ་རེད་པ། པེ་ཅིང་ལ། རེད་དེ་འདི་ད་ལྟ་བར་དུ་ཁུངས་སྐྱེལ་ཡོད་མ་རེད། ཡིན་ནའི་ལས་པེ་ཅིང་ལ་ཡ་ཁྲིམས་རྩོད་པས་གྲུབ་པའི་ཀུང་མེང་ཟེར་བའི་ཚོགས་པ་ཅིག་ཡོད་རེད། ཁོང་ཚོས་ག་རེ་ཟེར་ན་314调查报告་314དོན་རྐྱེན་ལ་བརྟག་དཔྱད་ཞིབ་འཇུག་བྱས་པའི་སྙན་ཐོ་ཅིག་ཡོད་རེད། སྙན་ཐོ་འདིའི་ནང་ལོགས་ལ་འདི་ནང་ལོགས་ནས་བཟོས་འགྱོག་རེད་མི་འདུག་འདི་ཕྱི་ལོགས་ནས་བཟོས་འགྱོག་རེད་མི་འདུག་ནང་ལོགས་ཀྱི་རྒྱུ་རྐྱེན་བོད་པ་དེ་སྤྱི་ཚོགས་ཀྱི་མཐའ་ལ་ཡ་མང་པོ་ལྷུང་བའི་བརྟེན་ནས་བྱུང་བཞག་ཟེར་ཁོང་ཚོའི་སྙན་ཐོ་དེ་ཡོད་རེད། ཡོད་རེད་དེ་སྙན་ཐོ་དེ་ཞུ་བ་བཀག་སྡོམ་བྱས་རྗེས་ཀུང་མེང་འདི་ཁྲལ་སྤྲད་མི་འདུག་བྱས་རྗེས་མཐའ་མ་དེ་སྒོ་བརྒྱབ་རེད། བྱས་ཙང་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན་རྒྱ་ནག་གཞུང་གིས་དངོས་ཡོད་གནས་ཚུལ་སྦས་བསྡད་ཡོད་རེད་པ། དངོས་ཡོད་གནས་ཚུལ་སྦས་བསྡད་ནས་བོད་པ་ལ་དྲག་གནོན་བྱས་པ་ཡིན་ན་སྐབས་གཅིག་རྡུང་ཐུབ་ཀྱི་རེད། བཅོམ་ཐུབ་ཀྱི་རེད། བསད་ཐུབ་ཀྱི་རེད་དེ་བོད་མི་རིགས་ཀྱི་བསམ་བློ་དེ་ག་དུས་ཡིན་ནའི་འགྱུར་བ་བཏང་ཐུབ་ཀྱི་མ་རེད་པ། འདི་གནད་འགག་ཆེན་པོ་ཆགས་རེད། ལགས་སོ། ཨ་ནི་ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་ང་ཚོའི་ལས་བྱེད་པ་དཀོན་མཆོག་དོན་གྲུབ་ལགས་རེད་གཉིས། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སུ་རྒྱ་གར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་སྤྱི་དང་ལྷག་པར་དུ་བོད་པ་བཙན་བྱོལ་བ་ཚོ་སྔ་ཕྱི་བར་གསུམ་དུ་རོགས་སྐྱོར་གནང་ཕྱོགས་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།